བོད་ཕྱི་ནང་གཉིས་སུ་བཞུགས་པའི་རང་རིགས་སྤུན་ཟླ་ཕོ་མོ་ལྷན་རྒྱས་ཡོངས་སུ་རྫོགས་པ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་དེ་རིང་ཉིན་19པའི་ཨ་ནི་དཀའ་གནད་གསལ་བའི་མེ་ལོང་གི་འཆད་ཁྲིད་དེ་དབུ་འཛུགས་ཞུ་གི་ཡིན། དེ་ཡང་ངོ་མ་བྱས་པ་ཡིན་ན་དེ་རིང་དུས་གསུམ་གྱི་ནང་གསེས་ཀྱི་དུས་གསུམ་གྱི་རྣམ་གཞག་དེ་ཞུ་དགོས་ཡོད་རེད། ཡིན་ན་ཡང་འདི་ནང་ལོགས་ལ་དྲ་གྲོགས་ཁག་ཅིག་གིས་སྐུལ་ཚིག་གི་རྣམ་གཞག་འདིའི་ཐད་ལ་གསལ་བཤད་ཅིག་ཡང་བསྐྱར་བྱེད་དགོས་ཡོད་ཟེར་ནས་བཀའ་བཏང་བཞག་དེ་འདྲ་ཡིན་ཙང་སྐུལ་ཚིག་གི་རྣམ་གཞག་འདི་ང་རས་བྲིས་བཞག་པ་ཅིག་གྲ་རྒྱས་པ་ཅིག་མི་འདུག་དེ་འདྲ་ཡིན་ཙང་ད་ལྟ་ཨ་ནི་ཁ་སྒང་བསོད་ནམས་དབང་ལྡན་ལགས་ཀྱིས་བརྩམས་བཞག་པའི་སྐུལ་ཚིག་གི་རྣམ་གཞག་ད་དཔྱད་རྩོམ་ད་ལྟ་ཡོད་བསྡད་པ་དེ་གི་ཤོག་གྲངས་34དེ་ནས་མར་ལ་ངས་ངོ་སྤྲོད་ཏོག་ཙམ་བྱེད་ཀྱི་ཡིན། དེའི་དེབ་དེ་ནི་ད་ལྟ་འདི་སྒང་ལ་PDFའཕྲུལ་དེབ་བྱས་ནས་བཏང་འདུག་བ། དེ་སོ་སོ་གཟིགས་བཞག་ན་འགྲིག་གི་རེད། ད་སྐུལ་ཚིག་སྤྱི་ཡོངས་ནས་སྐུལ་ཚིག་བྲིས་ཡ་དེ་ཞེ་པོ་ཅིག་དཀའ་ལས་ཁག་པོ་གལ་ཁུ་ཅིག་མ་རེད། ཨ་ནི་བྱ་ཚིག་སོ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 ་གི་སྐུལ་ཚིག་གི་ཚིག་དེ་ཤེས་དགོས་ཀྱི་ཡོད་རེད། ད་འདི་མ་ཤེས་པ་ཡིན་ན་ནི་བྱེད་ཡ་ཡོད་མ་རེད། དེ་དང་པོ་ཤེས། དེ་བེད་སྤྱོད་བྱེད་པའི་སྐབས་དེ་ལ་གནས་ཚུལ་གལ་ཆེན་པོ་གཅིག་དེ་ག་རེ་ཤེས་དགོས་རེད་ལབ་ན། ཨ་ནི་ཞིག་བྲིས་ས། ཅིག་བྲིས་ས། ཨ་ནི་ཤིག་བྲིས་ས་གསུམ་དེ་ག་བ་ལ་བྲིས་དགོས་ཀྱི་རེད་ཟེར་ནས་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་དེ་ངེས་པར་དུ་ཤེས་དགོས་རེད། དེང་སང་མང་ཆེ་ཤོས་འདི་འཁྲུག་བསྡད་ཀྱི་རེད། དཔེར་ན། བྱ་བ་འདི་སྒྲུབས་ཤིག་ཟེར་ནས་ཤིག་བྲིས་ཡ་འདྲ་བོ། ཨ་ནི། ཤིང་དེ་ཆོད་ཅིག་ཟེར་ནས་ཅིག་བྲིས་ཡ་འདྲ་བོ། ཁ་ལག་དེ་ཟོ་ཞིག་ལབ་ནས་ཞིག་བྲིས་ཡ་འདྲ་བོ། འོ་ཡ། དེ་འདྲའི་གི་རྣམ་གཞག་དེ་དང་པོ་ཤེས་དགོས་ཡོད་རེད། ད་དེ་གས་དེ་དང་པོ་རྨང་གཞི་གི་ཤེས་བྱ་རེད་ད། དེ་རེད། གཉིས་པ་དེ་ལ་ད། སྒྲུབས་ཤིག་དང་ཆོད་ཅིག་དང་ཟོ་ཞིག་ཟེར་ཡ་འདྲ་བོ་དེ་འདྲས་བྲིས་མ་དགོས་པ་བྱས་ནས། ད་ང་དང་བྲིས་བཞག་ན་ཆ་ཚང་གོ་ཆོད་འགྲོ་ཡ་ཅིག་ཡོད་རེད། སྒྲུབས་དང་། བྱོས་དང་། ཨ་ནི་ཆོད་དང་། ཟོ་དང་ཟེར་ནས་ལབ་ཡོང་དུས་ནི། ཨ་ནི་ག་རེ་ཟེར་དགོས་རེད་པས་ནི། ཏག་ཏག་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། དེ་གས་དེ་གཅིག་པ་གཅིག་རྐྱང་རེད། བེད་སྤྱོད་བཏང་ཙང་། ད་ཡིན་ན་ཡང་། སྐུལ་ཚིག་ཡིན་པ་གང་ཞིག་ལ་ཡ། དེ་ཡང་སྒྲུབ་པའི་སྐུལ་ཚིག་ཡིན་པ་གང་ཞིག་ལ་ཡ། ཞིག་ཅིག་ཤིག་གསུམ་དང་ད་ང་དང་བེད་སྤྱོད་མ་བྱས་པ་བྱས་ནས་རོགས་བེད་སྤྱོད་བྱེད་དགོས་ས་དེ་འདྲ་ཡོད་རེད། ད་རོགས་བེད་སྤྱོད་བྱེད་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་དཔེར་ན། ཨ་ནི་ལས་ཀ་དེ་བྱེད་རོགས་ཟེར་ཡ་འདྲ་བོ། ཨ་ནི་བྱ་བ་དེ་སྒྲུབ་རོགས་ཟེར་ཡ་འདྲ་བོ། རེད་བ། ཤིང་དེ་གཅོད་རོགས་ཟེར་ཡ་འདྲ་བོ། ད་ནང་བཞིན་གྱི་ཁ་ལག་དེ་ཟ་རོགས་ཟེར་ཡ་འདྲ་བོ། དེ་འདྲའི་ལབ་པ་ཡིན་ན། དེ་དུས་ར་ན་རོ་རོ་ག་ས་རོགས་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དེ་དུས་བྱེད་པའི་སྐབས་དེ་ལ། ཕལ་ཆེར་ཆ་ཚང་ལོག་ལ་ཡ་ད་ལྟ་བའི་ཚིག་བྲིས་པ་མ་གཏོགས་སྐུལ་ཚིག་རང་བྲིས་ཀྱི་མ་རེད། དེ་ངེས་པར་དུ་མཁྱེན་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན། ཡི་གེ་དེ་གཏོང་རོགས་ལབ་དགོས་རེད་མ་གཏོགས་ཡི་གེ་དེ་ཐོང་རོགས་ལབ་ཡ་ཡོད་མ་རེད། དེ་ངེས་པར་དུ་ཤེས་དགོས་རེད་དོ། ཡི་གེ་དེ་གཏོང་རོགས་ཟེར་ནས་གའོ་ཏ་ན་རོ་གཏོ་ང་གཏོང་ར་ན་རོ་རོ་ག་ས་རོགས་བྲིས་དགོས་རེད། མ་གཏོགས་སྐུལ་ཚིག་བྲིས་ཀྱི་ཡོད་རེད་བསམ་ནས་ཡི་གེ་དེ་ཐོང་རོགས་ལབ་ནས་བྲིས་ཀྱི་འདུག་བ། དེ་ཙང་ཁ་ཤས་ཁ་ཤས་ཀྱིས་ད་ཅིག་རིག་གནས་ཏོག་ཙམ་ཤེས་ཚར་དུས། ཨ་ནི་ག་རེ་ཟེར་དགོས་རེད། རིག་གནས་ཀྱི་ཏོག་ཙམ་ཅིག་སྦྱངས། ཨ་ནི་ཡིན་ན་ཡང་ཆ་ཚང་འདྲ་ཅིག་མ་ཤེས་པའི་སྐབས་དེ་ལ་ཡིན་ན། ད་འདི་སྐུལ་ཚིག་རེད་ཤག་སྐུལ་ཚིག་ཚིག་དེ་ལ་ཐོང་རེད། ཨ་ནི་དེ་འདྲ་ཡིན་ཙང་ཐོང་རོགས་ལབ་ཡ་དེ་འདྲ་བྲིས་ཡོང་འདུག་ཨ། དེ་གས་དེ་ནོར་བ་རེད། དེ་བྱས། ཨ་ནི་གཉིས་པ་དེ་ལ་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ན། གནང་རོགས་གནང་ཟེར་ཡ་འདྲ་པོ་དེ་འདྲ་ཡོང་གི་རེད་བ། ལས་ཀ་དེ་གནང་རོགས་གནང་ཟེར། གནང་རོགས་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ཡང་ཁ་ཤས་ཀྱིས་གནོང་རོགས་འདྲ་པོ་ཅིག་བྲིས་ཡོང་གི་འདུག་གའོ་ན་ན་རོ་གནོ་ང་ས་གནོང་ཟེར་ཡ་དེ་སྐུལ་ཚིག་དེ་ཚིག་དེ་དེ་བྲིས་ཡ་མེད་རེད། ར་ན་རོ་རོ་ག་ས་རོགས་ཞེས་པ་དེ་སྐུལ་ཚིག་གི་ཚིག་གྲོགས་ལ་བེད་སྤྱོད་བྱས་པ་དེའི་ཚེ་ན། དེ་དང་མཉམ་དུ་ཡོང་པའི་བྱ་ཚིག་དེ་ཡིན་གཅིག་མིན་གཅིག་ད་ལྟ་བ་བྲི་དགོས་རེད། གནང་རོགས་ལབ་ཀྱི་རེད་མ་གཏོགས་གནོང་རོགས་ལབ་ཀྱི་མ་རེད། བྱེད་རོགས་ལབ་ཀྱི་རེད་མ་གཏོགས་བྱོས་རོགས་ལབ་ཀྱི་མ་རེད། གཅོད་རོགས་ལབ་ཀྱི་རེད་མ་གཏོགས་ཆོད་རོགས་ལབ་ཀྱི་མ་རེད། ཨ་ནི་ཟ་རོགས་ལབ་ཀྱི་རེད་མ་གཏོགས་ཟོ་རོགས་ལབ་ཀྱི་མ་རེད། འོ་འདི་ངེས་པར་དུ་མཁྱེན་དགོས་རེད་དོ། ད་འདི་ཞེ་པོ་མཁྲེགས་པོ་དེ་འདྲ་མཁྱེན་མ་རེད་དེ། མི་མང་པོ་ཞེ་པོ་ནོར་གྱི་འདུག་བ། མཚམས་མཚམས་གནང་རོགས་གནོང་འདྲ་བོ་ཞིག་བྲིས་ཡོང་འདུག་ཡང་ཁ་ཤས་གནང་རོགས་ཞིག་བྲིས། དེའི་གཞུག་གུ་དེ་ལ་ཡང་བསྐྱར་སྐུལ་ཚིག་བརྒྱབ་ནས་གནང་རོགས་གནོང་འདྲ་བོ་ཞིག་ལབ་ཡ་འདྲ་བོ་དང་། ད་དེ་འདྲའི་འདྲ་བོ་བྲིས་ཡོང་དུས་ཐད་ནས་རེད་མ། ད་གང་ཅིའི་སྐད་ཆ་ངས་ཡང་བསྐྱར་ལབ་ཡིན་ན། ར་ན་རོ་རོ་ག་ས་རོགས་ཞེས་པ་དང་མཉམ་དུ་ཚིག་ཅིག་བེད་སྤྱོད་བྱས་པ་ཡིན་ན། དེ་འདྲ་བའི་གི་ཚིག་དེ་ཡིན་གཅིག་མིན་གཅིག་ད་ལྟ་བ་བྲི་དགོས་རེད། ད་སྐད་ཆ་རྡོག་རྡོག་འདྲ་པོ་དེ་རེད། ད་དེ་ཕལ་ཆེར་མ་འོངས་པ་ཡང་བྱ་རོགས་ཟེར་ཡ་དེ་ཚོ་ཕལ་ཆེར་མ་བྲིས་ན་ཡག་ངེས་འདྲ་པོ་ཅིག་ཡོད་རེད། ད་དེ་ཚོ་ཡང་རྙོག་དྲ་རེད་པ། ད་གང་ཅི་ད་ལྟ་བ་བྲིས་ན་ཡག་གི་རེད། འོ་ཡ་དེ་གནས་ཚུལ་འདྲ་པོ་གཅིག་བྱས། ཨ་ནི་དེའི་གཞུག་གུ་གི་གནས་ཚུལ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་དགའ་འབྲེལ་སྐུལ་ཚིག་སྐོར་ལ་བྲིས་སྟངས་དེ་རེད། ད་དགའ་འབྲེལ་སྐུལ་ཚིག་སྐོར་ལ་ངས་ཁ་སང་ངོ་སྤྲོད་ཞུས་པ་ཡིན་ལ། ད་དཔེར་ན་ཆ་བཞག་གི་ཡིན་ན་ཡི་གེ་དེ་མ་གཏོང་རོགས་ཟེར་བྱས་ནས་ད་ལྟ་བ་བྲིས་ཀྱི་རེད། ཡི་གེ་དེ་མ་གཏོང་ཞིག་ལབ་ནས་ཡང་ད་ལྟ་བ་བྲིས་ཀྱི་རེད། ཚིག་ཕྲད་ཞིང་སོགས་ཡོད་ན་ཡང་བྲིས་ཀྱི་རེད། ད་ཡི་གེ་དེ་མ་གཏོང་དང་ལབ་ནས་ཡང་དང་སྒྲ་ཡོད་ན་ཡང་ད་ལྟ་བ་བྲིས་ཀྱི་རེད་མ་གཏོགས་མ་འོངས་པ་དང་འདས་པ་དང་སྐུལ་ཚིག་གསུམ་ཀ་བྲིས་ཀྱི་མ་རེད། ད་འདི་ངེས་པར་དུ་མཁྱེན་དགོས་རེད། ཡི་གེ་དེ་མ་གཏོང་དང་། རེད་པ། ཨ་ནི་ཁོང་སྐད་མ་གཏོང་དང་། དེ་ནི་སྒྲོ་འདོགས་དེ་ཨ་ནི་དེའི་སྐོར་གྱི་གནས་ཚུལ་དེ་ལ་ཡང་ཐག་མ་གཅོད་དང་། མགྱོགས་པོ་མགྱོགས་པོ་དེ་འདྲའི་ཐག་མ་གཅོད་དང་ལབ་ནས་གའོ་ཅ་ན་རོ་གཅོ་ད་གཅོད་ད་ང་དང་མ་གཅོད་ཅིག་ཟེར་ནས་གང་ཅི་ད་ལྟ་བ་བྲིས་ཀྱི་རེད། གཅོད་ཟེར་ཡ་དེ། ད་གང་ཅི་དགའ་འབྲེལ་སྐུལ་ཚིག་བྲིས་པ་ཡིན་ན་དེ་འདྲ་བའི་གི་ཨ་ནི་དགའ་འབྲེལ་སྐུལ་ཚིག་དེ་གི་བྱ་ཚིག་དེ་ད་ལྟ་བའི་ཚིག་བྲི་དགོས་ཀྱི་རེད་ཟེར་ནས། འོ་ཡ་ད་འདི་གནས་ཚུལ་དེ་གལ་ཆེན་པོ་ཡིན་པ་སོང་ཙང་ད་ལྟ་རྒན་ཁ་ཁང་བསོད་ནམས་དབང་ལྡན་ལགས་ཀྱིས་འདི་ནང་ལ་ཁུངས་མང་པོ་ཞིག་དྲངས་འདུག་འདི་འདྲའི་དཔེ་ཆ་ནང་ལོགས་ལ་ཡང་མང་པོ་ཡོད་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བཙུན་པའི་མགོན་དུ་ཡང་མ་འདོར་ཞིག་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད་བ། དེ་འདྲ་པོ་བྱས་ནས་ཁོང་གིས་འདི་ནང་ལོགས་ལ་ཡང་འདུལ་བའི་གི་ལུང་ཅིག་དྲངས་ནས། ཁ་ཅིག་ནི་སྐྲོད་པར་མི་བྱེད་དོ་ཞེས་མ་ཟེར་ཅིག་ཟེར་ཡ་འདྲ་པོ། ཟེར་འདྲ་པོ་དང་བདག་ལ་ཅི་ཡང་མ་སྨྲ་ཞིག་ཟེར་ཡ་འདྲ་པོ། དངོས་གནས་བྱེད་ཀྱི་ཡིན་ན་སྨྲ་ཟེར་ཡ་དེ་གི་སྐུལ་ཚིག་དེ་སྨྲོས་རེད་བ། སྨྲོས་ཤིག་ཟེར་གྱི་རེད་བ། ཡིན་ན་ཡང་དེ་དགའ་འབྲེལ་སྐུལ་ཚིག་སྦྱར་འོང་དུས་ཙམ་པ་ལ་མ་སྨྲོས་ཤིག་ལབ་ཀྱི་མ་རེད། མ་སྨྲ་ཞིག་ལབ་ཀྱི་རེད། དངོས་གནས་བྱེད་ཀྱི་ཡིན་ན་ལྟ་བ་ཟེར་ཡ་དེ་གི་སྐུལ་ཚིག་དེ་ག་རེ་རེད། ལྟོས་རེད་བ། ལྟོས་ཤིག་ལབ་ཀྱི་རེད་བ། དེ་ལ་དགའ་འབྲེལ་སྐུལ་ཚིག་སྦྱར་འོང་དུས་ཙམ་པ་ལ་མ་ལྟོས་ཤིག་ལབ་ཀྱི་མ་རེད། མ་ལྟ་ཞིག་ཟེར་གྱི་རེད། ད་ག་ནང་བཞིན་གྱི། བཅོམ་ལྡན་འདས་ལ་སྐུར་བ་མ་འདེབས་ཤིག་ཟེར་གྱི་རེད་བ། འོ་འདི་འདྲའི་གི་ད་ལྟ་བ་བྲིས་ཡ་འདྲ་པོ་དང་། ཨ་ནི་ག་ཟེར་དགོས་རེད། ཨ་ནི་ཕྱི་བཞིན་དུ་ཡང་མ་འགྲོ་ཞིག་ཟེར་གྱི་རེད་བ། མ་འགྲོ་ཞིག་ཟེར་ལབ་རེད་བ། མ་འགྲོ་ཞིག་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་པ་རེད་ཟེར་དུས་ཙམ་པ་ལ། ད་འགྲོ་བ་དེ་ལ། ད་མ་འགྲོ་བ་དེ་ལ་སྐུལ་ཚིག་རྒྱག་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་མ་འགྲོ་ཞིག་ལབ་ཀྱི་རེད། གལ་སྲིད་སྐུལ་ཚིག་ངོ་མ་དེ་ཡིན་ན་སོང་ཞིག་རེད་བ། དེ་ནི་མ་སོང་ཞིག་ལབ་ཀྱི་མ་རེད་བ། ད་དེ་གནས་ཚུལ་མགོ་ཚོས་ཀྱི་འདུག་བ། ཡང་བསྐྱར་ཡང་བསྐྱར་འདྲ་ཞིག་ལབ་བསྡད་དུས། སུན་པོ་འདྲ་ཞིག་ཡོད་ཆོག་གི་རེད། ཡིན་ན་ཡང་གང་ལྟར་དེ་གས་དེ་གནས་ཚུལ་གལ་ཆེན་པོ་རེད། ཨ་ནི་ཡི་གེ་དེ་མ་གཏོང་ཞིག་བདག་ཉིད་མ་གསོད་ཅིག་ཨ་ནི་དེ་ལ་ནང་ལོགས་ལ་མ་འཛུལ་ཅིག་ཟེར་ཡ་འདྲ་པོ། འོ་དེ་འདྲས་ཟེར་ནས་གང་ཅི། དགའ་འབྲེལ་སྐུལ་ཚིག་སྦྱར་བ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་བ་དེ་འབྲི་དགོས་ཀྱི་ཡོད་རེད་ཟེར་ནས་དེ་རེད། འོ་ཡ། དེ་འདྲ་བའི་གི་དགའ་འབྲེལ་སྐུལ་ཚིག་དེ་དང་ཁ་སང་ང་ཚོ་བཤད་བཞག་པའི་གི་བྱེད་འབྲེལ་སྟོན་པའི་ལས་ཚིག་གཉིས་དེ་ཁ་ཁ་རེད། དེ་ངས་ཁ་སང་ཞུས་ཡིན་པ། དེ་ཡང་བསྐྱར་ཅིག་ཞུས་ན་མ་ཤེས། ཡང་ཁ་སང་དེ་ཉན་མེད་པ་ཡིན་ན། དེ་གི་དེ་རིང་དེ་ཉན་པ་ཡིན་ན་ཡང་དེ་གལ་ཆེན་པོ་སོང་ཙང་འདི་མང་ཆེ་ཡག་གི་དེབ་དེ་ཚོ་ནང་ལ་ཡོད་མ་རེད་པ། དཔེར་ན་ཆ་བཞག་གི་ཡིན་ན་གཏང་རག་དུས་སུ་མ་ཐོངས་མཐོལ་ལོ་བཤགས་ཟེར་ཡ་དེ་མ་ཐོངས་ཟེར་ཡ་དེ་སྐུལ་ཚིག་མ་རེད། མ་ཐོངས་ཟེར་བ་དེ་བློ་ཡིས་ཐོངས་མ་སོང་། བློ་ཡིས་བཏང་ཐུབ་ཀྱི་མི་འདུག་ཟེར་ཡ་དེ། བཏང་ཐུབ་པ་དང་མ་ཐུབ་པ་དེ་ལ་བློ་ཡིས་ཐོངས་པ་དང་མ་ཐོངས་པ་ཟེར་གྱི་རེད་པ། ངས་བློ་ཡིས་ཐོངས་ཀྱི་མི་འདུག་ཟེར་ཡ་འདྲ་པོ། གཏང་རག་དུས་སུ་མ་ཐོངས་པ་དེ་ལ་མཐོལ་ལོ་བཤགས་ཀྱི་ཡིན་ཟེར་བ་རེད། གཞན་མ་གཏོགས། གཏང་རག་དུས་སུ་མ་ཐོངས་ཟེར་ལབ་ནས་སྐུལ་ཚིག་མ་རེད་དོ། དེ་ཐོངས་དེ། འོ་དེ་གལ་ཆེན་པོ་རེད། དེ་ནས་དེ་གཞུག་གུ་དེ། འདི་ནང་ལོགས་ལ་རྒན་ཁ་ཁང་བསོད་ནམས་དབང་ལྡན་གྱི་སྐུལ་ཚིག་གི་རྣམ་གཞག་ཤོག་གྲངས་40་སྒང་ལ་འདི་འདྲ་ཞིག་འདུག་བ། དེའི་གི་གནས་ཚུལ་དེ་ཡང་དེ་མ་ཞུས་བཞག་ན་ཡག་པོ་འདུག་བསམ་བྱུང་། སྐུལ་ཚིག་དེ་ལ་དབྱེ་བ་འདྲ་ཅིག་མར་ཕྱེ་ཡོང་ན་དབྱེ་བ་དེ་ཕལ་ཆེར་ཕལ་ཆེར་འདི་ནང་ལོགས་ལ་ཁོང་གིས་མིང་དེ་འདྲ་བཏགས་བཞག་གྲོས་འདེབས་ཀྱི་སྐུལ་ཚིག་ཟེར་ནས་གྲོས་འདེབས་དེ་འདྲ། སྐུལ་ཚིག་ཟེར་དུས་ཙམ་པ་ལ་མི་གཅིག་ལ་སྐུལ་མ་ཟེར་ནས། ཨིན་ཇི་ནང་ལོགས་ལ་ཡིན་ན། Command དང་ order ཟེར་བ་དེ་འདྲའི་རང་སྤྲད་མ་དགོས་པ་བྱས་ནས་ཧ་ལམ་གཅིག་གི་གྲོས་བྱེད་ཀྱི་ཡོད་པའི་རྣམ་པའི་གི་ཐོག་ནས་སྐུལ་ཚིག་བྱས་ཡོད་རེད། ད་ང་ཚོ་འགྲོ་ཟེར་ཡ་འདྲ་བོ། ད་ང་ཚོས་ཟ་མ་ཟའོ་ཟེར་ཡ་འདྲ་བོ། འོ་དེ་འདྲའི་འདྲ་བོ། དེ་གས་དེ་ཡིན་ན་ཡང་སྐུལ་ཚིག་འདྲ་པོ་ཅིག་ཆགས་རེད། ད་ང་ཚོ་འགྲོ་ན་མ་རེད་པས་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་དེ་ཡང་སྐུལ་ཚིག་འདྲ་པོ་ཆགས་ཀྱི་ཡོད་རེད་པ། ཡིན་ན་ཡང་ད་དེ་དུས་སྐབས་ལ་སྐུལ་ཚིག་གི་ཚིག་ངོ་མ་དེ་བེད་སྤྱོད་བྱེད་ཀྱི་མེད་པ་བྱས། དེ་གཞུག་གུ་གི་སྐུལ་ཚིག་དེ་ནི་ནམ་རྒྱུན་གྱི་སྐུལ་ཚིག་ངོ་མ་དེ་བྱས་ནས་འགྲོ་ཞིག་ལྟོས་ཤིག་ཟོ་ཞིག་སོང་ཞིག་རྒྱུག་ཅིག་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་པ། དེ་གས་དེ་རེད། ད་སྐུལ་ཚིག་གསུམ་པ་འདྲ་བོ་ཅིག་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་འདི་རེད། དུ་ཆུག་དུ་ཆུག་ཟེར་ཡ་ཡོད་རེད། ད་འདི་ག་རེ་རེད་ཟེར་དུས་ཙམ་པ་ལ་འདི་རེད་བ། སྤུ་གུ་ལ་ཡི་གེ་ལྟ་རུ་བཅུག་ཟེར་ཡ་འདྲ་བོ། ཨ་ནི་ཁོ་ལ་ཡ་ཨ་ནི་སྟོན་དུ་ཆུག་ཟེར་ཡ་འདྲ་བོ། ཨ་ནི་འགྲོ་རུ་ཆུག་ཨ། འགྲོ་རུ་ཆུག་ཨ་ཟེར་བ། འགྲོ་རུ་ཆུག་པ་ཟེར་དུས་ཙམ་པ་ལ་འགྲོ་བ་ལ་དབང་སྤྲད་པ་འདྲ་བོ་ཅིག་ལ་ཡང་སྐུལ་ཚིག་ཟེར་ནས་ཡང་སྐུལ་ཚིག་བེད་སྤྱོད་བྱེད་སྟངས་དེ་འདྲ་ཅིག་ཡང་འདུག་བ། ཡང་འདི་ནང་ལོགས་ལ་ཁོ་རང་གིས་གསུང་ཡ་ལ་ཡང་ཨ་ནི་སྐུལ་ཚིག་བཞི་པ་དེ་ལ་ཡིན་ན་དགའ་འབྲེལ་སྐུལ་ཚིག་ཟེར་ནས་ད་གིན་གོང་ལ་ཞུ་ཡ་གི་སྤྱོད་པ་ངན་པ་མ་བྱེད་ཟེར་ཡ་དང་། རྒྱུན་དུ་སེམས་ངན་མ་བཅངས་ཟེར་ཡ་དང་། མ་བྱེད་མ་ཟ་མ་འཐུང་ཟེར་མང་པོ་ཞིག་ལབ་ཀྱི་རེད་བ། ད་ ཨ་མ་དེ་ཚོ་གིས། དེ་འདྲ་ཡིན་ཙང་ཨ་མ་ལ་མ་ལབ་དགོས་རྒྱུ་མཚན་ཡང་དེ་རེད་ལབ་ནས་ཁ་ཤས་ཀྱིས་འགྲེལ་བཤད་དེ་འདྲ་རྒྱབ་དེ་རེད། ཁ་བདེ་བོ་དེ་འདྲ་གི། ང་ཚོ་ཨ་མ་དེ་གས་དེ་ལ་མ་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་ལ། མ་བྱེད་མ་ཟ་མ་འཐུང་མ་འགྲོ་མ་བཤད་ཟེར་ནས་ཅེས་མ་རྐྱང་རྐྱང་རྒྱག་བསྡད་ཀྱི་ཡོད་ཡིན་ཙང་ཁོ་ཨ་མ་མ་ཆགས་འགྲོ་རེད་ཟེར་ཡ་འདྲ་དེ་འདྲ་བཤད་ཀྱི་འདུག་ཁ་ཤས་ཁ་བདེ་བོ་དེ་ཚོ་གིས། གང་ལྟར་དེ་གས་ཚང་མ་ལ་དགའ་འབྲེལ་སྐུལ་ཚིག་རེད། ད་ལྡོག་ཕྱོགས་ཀྱི་སྐུལ་ཚིག་ཟེར་དེ་ཚོ་ཁོང་གིས་དེ་འདྲ་ལབ་ཤག་ད་དེ་དེ་འདྲ་རེད། ད་བས་ལྡོག་ཕྱོགས་ན་ཡ་ཡ་ད་ཁོང་ཁྲོ་ཟོ། ད་སྐྱུག་སྐྱུག་ཟེར་ཡ་འདྲ་བོ་ད་དེ་ལྡོག་ཕྱོགས་ཀྱི་ཐོག་ནས་ལབ་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་པ། དེ་འདྲའི་འདྲ་བོ་ཅིག་དང་། ཡང་ཁོང་གིས་གསུང་ཡ་ལ་ཡ་ཨ་ནི། བསླབ་བྱའི་སྐུལ་ཚིག་ཟེར་ནས་ཡོན་ཏན་བཟང་པོ་ལ་བསླབ་པར་བྱའོ། རིག་པའི་གནས་ལ་སྦྱང་བར་བྱའོ་ཟེར་ཡ་འདྲ་བོ། སྡིག་པའི་གྲོགས་པོ་དང་འགྲོགས་པར་མི་བྱའོ་ཟེར་ཡ་འདྲ་བོ། ད་དེ་གས་དེ་ཨ་ནི་བསླབ་བྱའི་གི་སྐུལ་ཚིག་རེད་ཟེར་ནས་གང་ཅི་ད་གང་ཅི་གཞུང་ལུགས་ནང་ལ་འདུལ་བ་དེ་ཚོའི་ནང་ལ་དེ་འདྲས་ཡོད་པ། འོ་དེ་འདྲས་སོ་འདྲ་བོ་ཅིག་ཡང་ཨ་ནི་ཡང་སྐུལ་ཚིག་གཞན་པ་ཅིག་ག་རེ་ཡོད་ཟེར་ན་མཁྱེན་པར་མཛོད་ཟེར་ཡ་འདྲ་བོ་དང་། ཨ་ནི་བྱོན་པར་ཞུ་ཟེར་ཡ་འདྲ་བོ་དང་དེ་འདྲ་ཡོང་གི་འདུག་ཨ། འོ་དེ་གས་དེ་ཡང་། འོ་ཡ་དེ་གས་དེ་ག་འདྲ་བྱས་ཟེར་ནི་གྲོགས་འབྲེལ་གྱི་སྐུལ་ཚིག་ཟེར་ནས་ཁོང་གིས་མིང་དེ་འདྲས་བཏགས་ཤག་ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ་རོགས་ཀྱི་སྐུལ་ཚིག་ཟེར་ནས་ད་གིན་གོང་ལ་ཞུས་ཡིན་པ། ར་ན་རོ་རོ་ག་ས་རོགས་ཟེར་མཁན་དེ་བེད་སྤྱོད་བྱེད་པའི་སྐབས་དེ་ལ་ཡིན་གཅིག་མིན་གཅིག་ད་ལྟ་བ་འབྲི་དགོས་རེད་ཟེར་ནས། ཡི་གེ་འབྲི་རོགས། ཁ་འདོན་འདོན་རོགས། རེད་པ། དེ་ལ་འགྲོ་རོགས་ཟེར་ཡ་དེ་ཨ་ནི་རོགས་བྱེད་ཡ་དང་། ཨ་ནི། ག་རེ་ཟེར་དགོས་རེད། ད་དེ་ནང་ལ་སྐུལ་ཚིག་དུ་མ་ཅན་ཟེར་ཡ་ཅིག་ལབ་ཤག་ཨ་ནི་ག་རེ་ཟེར་དགོས་རེད། སྐུལ་ཚིག་དུ་མ་ཅན་ཟེར་དུས་ཙམ་པ་ལ་ཕར་རྒྱུགས་ཤིག་རླངས་འཁོར་ཐོངས་ལོབས་ཤིག་ཟེར་ཡ་འདྲ་བོ་དེ་འདྲས་ལབ་ཡ་འདྲ་བོ་ཞིག་འདུག་བ། དེ་གས་དེ་ཡང་ཨ་ནི་བདེན་པ་རེད། སྐུལ་ཚིག་གཉིས་མཉམ་དུ་བྱས་དེ་འདྲ་ཡོད་རེད་པ། རེད་པ། ཁོང་ལ་ལྟོས། སྨྲོས་ཤིག་རེད་པ། ཁོ་ལ་ལྟོས། ལོབས་ཤིག་ཟེར་ཡ་འདྲ་བོ་ལབ་ཡིན་ན། ཁོ་ལ་ལྟོས་ཟེར་ནས་ལབ་ཨ་ཟེར་ཡ་འདྲ་བོ་ཅིག་ཡིན་ན་བྱ་ཚིག་ད་སྐུལ་ཚིག་གཉིས་བེད་སྤྱོད་བྱེད་ཀྱི་ཡོད་རེད་པ། འོ་དེ་འདྲ་ཡིན་ཙང་སྐུལ་ཚིག་དུ་མ་ཅན་ཟེར་བྱས་ནས། ཨ་ནི། སྐུལ་ཚིག་དུ་མ་ཅན་གཉིས་བར་དེ་ལ་ཡང་ལྷག་བཅས་ཀྱི་ཕྲད་རྒྱག་ས་དེ་འདྲ་ཡོད་རེད། ད་ག་རེ་བ། ཕ་སྟོད་རེད་པས། ད་གང་ཅི་གཞུང་དེ་ཚོ་ད་ཡང་དྲན་པ་བརྗེད་ཚར་ཤག་གཞུང་དེ་ཚོ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས། སྐུལ་ཚིག་དུ་མ་ཅན་ཟེར་དུས་ཙམ་པ་ལ་སྐུལ་ཚིག་གཉིས་ཀྱི་བར་དེ་ལ་ཕྲད་སྦྱར་ནས། དཔེར་ན་ངས་དཔེ་མཚོན་བྱ་བཞག་ན་ལས་སླ་པོ་རེད། གཞུང་ག་རེ་ཡོད་མེད་སོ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 ་རྗེས་མ་གཞུང་དེ་འདྲ་ལྟ་སྡོད་དུས་ཙམ་པ་ལ་རྙེད་ཡོང་གི་རེད། དཔེར་ན། དེ་གི་དོན་དག་ལ་བསམ་ཟེར་ཡ་དེ་གི་སྐུལ་ཚིག་ག་རེ་རེད། སོམས་རེད་བ། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་སྒོམ་སྒོམ་ཟེར་ཡ་དེ་གི་སྐུལ་ཚིག་དེ་ལ་ས་ག་བཏགས་སྒ་ན་རོ་སྒོ་མ་ས་སྒོམས་རེད་བ། དེ་འདྲ་ཡིན་ཙང་ཨ་འདྲ་བྱས་ནས་ལབ་བྱས་ནས། གཞུང་གི་དོན་དག་ལ་སོམས་ཏེ་སྒོམས་ཤིག་ཟེར་ཡ་འདྲ་བོ་ཅིག་ཡིན་ན། སོམས་ནས་སྒོམས་ཤིག་ཟེར་ཡ་འདྲ་བོ་ཅིག་ལབ་ཡིན་ན། ཨ་ནི་ས་ན་རོ་སོ་མ་ས་སོམས་དེ་ཡང་སྐུལ་ཚིག་སྒོམ་དེ་ཡང་སྐུལ་ཚིག་ཡིན་ཙང་། གཞུང་གི་དོན་རྣམས་སོམས་ཏེ་སྒོམས་ཤིག་སྒོམས་ཤིག་ཟེར་ཡ་འདྲ་བོ། འོ་དེ་འདྲས་བྱས་ནས་ད་སྐུལ་ཚིག་དུ་མ་ཅན་ཟེར་དགོས་རེད་བ། འོ་ཡ་སྐུལ་ཚིག་དེ་འདྲས་བྱས་ནས་བེད་སྤྱོད་བཏང་ཡ་དེ་འདྲས་འདུག་ད་དེ་གས་དེ་ཡང་ང་ཚོ་ནམ་རྒྱུན་གྱི་བརྡ་སྤྲོད་ཀྱི་གཞུང་དེ་ཚོ་ནང་ལོགས་ལ་ཧ་ཅང་ཧ་ཅང་གི་གསལ་པོ་མེད་བསྡད་པའི་གནས་ཚུལ་རེད་པ། དེ་འདྲས་ཡིན་པ་ཡིན་དུས་ངས་འདི་ངོ་སྤྲོད་པའི་ཅིག་ཞུས་པ་ཡིན། ལགས་སེ། ད་ཕལ་ཆེར་ཕལ་ཆེར། ང་ཚོའི་ད་ལྟ་སྐུལ་ཚིག་སྐོར་ལ་དེ་ག་ཙམ་ཅིག་འགྲེལ་བ་བྱས་ནས། ནི་ད་ང་ཚོ་དེ་རིང་དུས་གསུམ་གྱི་རྣམ་གཞག་དེ་ངོ་སྤྲོད་ཅིག་ཞུ་གི་ཡིན། ད་དེ་ངོ་སྤྲོད་ཞུས་པ་དེ་ལ་ཕལ་ཆེར་དེབ་གསུམ་ངོ་སྤྲོད་བྱེད་ཀྱི་རེད། དེབ་དང་པོ་དེ་ང་རང་གིས་བྲིས་བཞག་འཇོག་གི་དབྱིན་བོད་སྐད་བརྡ་ཞིབ་བསྡུར་གྱི་ནང་ལོགས་ལ་དུས་གསུམ་གྱི་རྣམ་གཞག་ལས་སླ་པོ་ཅིག་ཡོད། དེ་གཅིག་ངོ་སྤྲོད་ཞུ་གི་ཡིན། གཉིས་པ་དེ་ལ་མཁས་དབང་བེ་རི་འཆི་མེད་ཀྱིས་བརྩམས་བཞག་པའི་བརྡ་སྤྲོད་རྟགས་འཇུག་གི་རྣམ་གཞག་མཁས་པའི་དགོངས་རྒྱན་གྱི་ནང་ལོགས་ལ་ཡོད་རེད། དེ་ངོ་སྤྲོད་ཞུ་གི་ཡིན། ཨ་ནི་གསུམ་པ་དེ་ལ་ཡིན་ན་ཨ་ལགས་དོར་ཞི་རིན་པོ་ཆེ་གིས་བརྩམས་བཞག་པའི་བྱ་ཚིག་ལ་དཔྱོད་པའི་རིགས་པའི་གྲུ་གཟིངས་ཀྱི་ནང་ལོགས་ལ་ཡོད་རེད། དེ་འདྲ་ཡིན་ཙང་དེ་ཡང་ངོ་སྤྲོད་ཅིག་ཞུ་གི་ཡིན། ལགས་སེ། ད་དང་པོ་དེ་ད་སོ་སོ་གི་བརྩམས་ཆོས་དེ་ངོ་སྤྲོད་བྱེད་བཞག་པ་མ་རེད། ད་དེ་བྱེད་དུས་ཙམ་པ་ལ་དུས་གསུམ་གྱི་ནང་གསེས་ཀྱི་དུས་གསུམ་གྱི་རྣམ་གཞག་ཟེར་ཡ་ཅིག་ཡོད་རེད་པ། ད་དེ་ག་འདྲས་ཅིག་རེད་ཟེར་བྱས་ནས་ལབ་པ་ཡིན་ན། ད་བསམ་བློ་འཁོར་ཡ་དེ་སྔོན་མ་སྔོན་མ་ཆུང་ཆུང་སྐབས་ལ་རེད། ཆུང་ཆུང་ཕལ་ཆེར་འཛིན་གྲྭ། སློབ་གྲྭ་ནང་ལོགས་ལ་ཕལ་ཆེར་འཛིན་གྲྭ་བདུན་པ་བརྒྱད་པ་འདྲ་ཅིག་མིན་འགྲོ། དེ་འདྲའི་ཅིག་གི་སྐབས་དེ་ལ། ད་ཆུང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 ་རེད་པ། སྐབས་དེ་དུས་བསམ་བློའི་ནང་ལོགས་ལ་ང་ཚོ་ལ་དབྱིན་ཇི་རྒན་ཅིག་ཡོད་རེད། རྒན་བརྩོན་འགྲུས་བཟང་པོ་ཟེར་མཁན་ཅིག་ཡོད་རེད། དབྱིན་ཇི་རྒན་དེ་གིས་ང་ཚོ་ལ་དབྱིན་ཇི་གི་བརྡ་སྤྲོད་བསླབ་གནང་སོང་ཨ། དབྱིན་ཇི་གི་བརྡ་སྤྲོད་དེ་བསླབ་གནང་དུས་ཙམ་པ་ལ། དུས་གསུམ་ཟེར་དེ་ཊེན་སེ་སྐོར་ལ་བསླབ་སོང་། ཊེན་སེ་སྐོར་ལ་བསླབ་ཡོང་དུས་ད་present tense, past tense, future tense དེ་ནི་ཡོད་རེད་ཟེར་གི། འདས་པ་ད་ལྟ་བ་དང་འདས་པ་དང་མ་འོངས་པ་ཟེར་ནི་ཡོད་རེད་ཟེར་ནི་དེ་བསླབ། དེ་ཡི་རྗེས་ལ་ཡིན་ན་ནི་ད་ལྟ་བ་དེ་ལ་ཡང་གསུམ་ཡོད་རེད། བཞི་ཡོད་རེད་ཟེར་གི། ཨ་ནི་ད་ལྟ་བའི་གི་ཊེན་སེ་དེ་ལ་དུས་དེ་ལ་ཡང་རྣམ་གཞག་གསུམ་ཡོད་རེད། ག་རེ་ཟེར་དུས་ཙམ་པ་ལ་ད་ལྟ་བ་སྤྱི་ཙམ་པ་ཅིག་དང་། ཇི་བཞིན་ད་ལྟ་བ་ཟེར་ཡ་ཅིག་དང་། ཡོངས་གྲུབ་ད་ལྟ་བ་དང་། དངོས་ནས་འགོ་བཙུགས་སོང་། འགོ་བཙུགས་བྱས་པ་ཅིག་ད་ལྟ་ཡང་བྱེད་བཞིན་པ་སྟོན་པའི་ཇི་བཞིན་ད་ལྟ་བ་ཟེར་མཁན་གསུམ་ཡོད་རེད། དེ་འདྲའི་ཟེར། ད་འདི་དཔེར་ན་ཆ་བཞག་གི་ཡིན་ན། དེ་ངས་ད་ལྟ་ངོ་སྤྲོད་བྱེད་དགོས་ཡ་དེ་དམིགས་བསལ་གནད་འགག་ཡོད། གང་ཡིན་ཟེར་ན་སྐད་ཡིག་ནང་ལོགས་ལ་འདི་འདྲ་འདི་འདྲ་འདུག་བ་ཟེར་ནས་དེ་སྐད་དེ་ཤེས་ཡ་དེ་ཞེ་པོ་གནད་འགག་ཆེན་པོ་རེད། གང་ཡིན་ཟེར་ན་ཡི་གེ་འབྲི་དུས་ཞེ་པོ་བེད་སྤྱོད་ཡོད་རེད་ལྟོས་ཨ། དང་པོ་དེ། ཨ་ནི་ག་རེ་ཞུ་དགོས་རེད་པས་ནི། ད་ལྟ་བ་སྤྱི་ཙམ་པ་ཟེར་ཡ་ཅིག་ཡོད་རེད་པ། དེ་ག་རེ་རེད་ཟེར་དུས་ཙམ་པ་ལ། ད་ལྟ་བའི་ཚིག་དེ་བེད་སྤྱོད་བྱས་པ་རེད་མ་གཏོགས་ལས་ཀ་དེ་ད་ལྟ་བྱེད་བཞིན་པ་རང་དགོས་ཀྱི་ཡོད་མ་རེད། དེ་ང་ཚོ་བོད་སྐད་བོད་པའི་བརྡ་སྤྲོད་ཀྱི་ནང་ལོགས་དེ་ཡོད་མ་རེད། དེ་མེད་པ་ཡིན་ཙང་བེད་སྤྱོད་ག་འདྲས་བཏང་དགོས་རེད་ཟེར་ནས་མི་གིས་སྐད་ཆ་དྲི་མཁན་དེ་སླེབས་ཀྱི་འདུག་དཔེར་ན་ག་འདྲས་ཅིག་རེད་ཟེར་ན། Simple present tense ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། བྱ་བ་གང་ཡང་རུང་བ་ཅིག་ད་ལྟ་བྱེད་བཞིན་པ་མ་དགོས་པ་བྱས་ནས་ནམ་རྒྱུན་ནས་བྱེད་ཀྱི་ཡོད་པ་སྟོན་པའི་ཨ་ནི་ད་ལྟ་བའི་རྣམ་གཞག་ཅིག་ལ་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། ཁྱེད་རང་ཤ་ཟ་གི་ཡོད་པས་ཟེར་ལབ་ན། ངས་ཤ་ཟ་གི་ཡོད་ལབ་ཡིན་ན། I eat meat ཟེར་ཡ་འདྲ་བོ་ཅིག་ལབ་ཡིན་ན། ངས་ཤ་ཟ་གི་ཡོད། ཟ་གི་ཡོད་རེད། ད་ག་གི་གུ་གི། ག་གི་གུ་གི་ན་གི་མ་རེད། ངས་ཤ་ཟ་གི་ཡོད་ལབ་དུས་ཙམ་པ་ལ། ཨ་ནི་ངས་ཨིན་ཇི་སྐད་རྒྱབ་ཀྱི་ཡོད། ང་ཆོས་ར་འགྲོ་གི་ཡོད་ལབ་དུས་ཁྱེད་རང་ཆོས་ར་འགྲོ་གི་མི་འདུག་བ། ད་ལྟ་ཤག་ལ་བསྡད་འདུག་བ་ཟེར་དུས་དེ་མ་རེད། ནམ་རྒྱུན་ནས་འགྲོ་གི་ཡོད་རེད། ག་གི་གུ་གི། འགྲོ་གིན་ཡོད་མ་རེད། འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་I go to བློ་གསལ་གླིང debate yard every night ཟེར་ཡ་འདྲ་བོ། དགོང་དག་ཆར་ཅན་ང་ཨ་ནི་དགོང་དག་ཆོས་ར་ལ་འགྲོ་གི་ཡོད་ཟེར་ཡ་འདྲ་བོ་ཅིག་ལབ་ཡིན་ན། འོ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། དུས་ཀྱི་ནང་ལོགས་ནས་དུས་ད་ལྟ་བ་གི་ཁོངས་ལ་བཏང་བ་རེད་དེ། བྱེད་བཞིན་པའི་ད་ལྟ་བ་དེ་ཡིན་དགོས་ཡ་གང་ཡང་ཡོད་མ་རེད། ནམ་རྒྱུན་ནས་བྱེད་བསྡད་པ་འདྲ་བོ་ཅིག་རེད་པ། ཨ་ནི། རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་གི་རེད་ཟེར་ཡ་འདྲ་བོ་ཅིག་ནམ་རྒྱུན་ཡིན་ན་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་གི་ཡོད་རེད། གནང་གི་རེད་ཟེར་ཡ་འདྲ་བོ་ཅིག་ལབ་ཡིན་ན། He gives his teaching at this time usually. ནམ་རྒྱུན་ཡིན་ན་ཁོང་གིས་དུས་ཚོད་འདི་འདྲ་ཅིག་ལ་གསུང་ཆོས་གནང་གི་ཡོད་རེད་ཟེར་ཡ་འདྲ་བོ་ཡོད་རེད་པ། དེ་གས་དེ་ཡིན་ན་ཨ་ནི་simple present tense བྱས་ནས། ད་simple present tense དེ་ཨིན་ཇི་ནང་ལོགས་ལབ་ཡིན་ན་routine དང་ནམ་རྒྱུན་གྱི་habitual ཟེར་དགོས་རེད་པ། རྒྱུན་ལྡན་ནས་བྱེད་བསྡད་ཡ་དེ་འདྲའི་གི་སྟོན་པ་ཅིག་ལ་འགྲོ་གི་ཡོད་རེད། ཡིན་ན་ཡང་དེ་བོད་པའི་བརྡ་སྤྲོད་ཀྱི་ནང་ལོགས་ལ་དེ་འདྲའི་གསལ་པོ་མི་འདུག་བ། མེད་པ་ཡིན་དུས་ཙམ་པ་ལ་དེང་སང་ང་ཚོ་ཅིག་སྐད་དེ་ཚོ་ཞིབ་བསྡུར་བྱས་ནས། ལྷག་པར་དུ་སྐད་དེ་འདྲའི་ཚིག་སྒྱུར་མཁན་དེ་ཚོ་གིས་ད་ག་འདྲས་བསྒྱུར་དགོས་ཀྱི་རེད། དཔེར་ན་ཆ་བཞག་གི་ཡིན་ན་I go to school ཟེར་ཡ་འདྲ་བོ་དེ་འདྲས་རྒྱག་གི་ཡིན་ན་དེ་བོད་སྐད་ནང་ལ། I go to school ལབ་ཡ་དེ་བོད་སྐད་ནང་ལ་བསྒྱུར་ན་ག་འདྲས་བསྒྱུར་དགོས་རེད་ཟེར་ནས་སྐད་ཆ་དྲི་མཁན་ཡོང་གི། ཨ་ནི་ང་སློབ་གྲྭ་འགྲོ་གིན་འགྲོ་བཞིན་ཡོད་ལབ་ན་ནི་འགྲིག་གི་མ་རེད། འགྲོ་བཞིན་པ་མ་རེད། ཁོ་ད་ལྟ་ནང་ལ་བསྡད་ཡོད་རེད། ཨ་ནི་ག་རེ་རེད། ག་རེ་བྲིས་དགོས་རེད་ལབ་གི། དེ་འདྲས་ལབ་འོང་དུས་ད་དེ་ག་རེ་རེད་ཟེར་དུས་འགྲོ་གི་ཡོད་ལབ་ནས་ག་གི་གུ་གི་དེ་བྲིས་དགོས་རེད། ད་ཁ་ཤས་ཀྱིས་འགྲོ་ཡི་ཡོད་ལབ་ནས་ཡ་གི་གུ་ཡི་བྲི་དགོས་རེད། གང་ཡིན་ཟེར་ན་འདི་མཐའ་མེད་རེད་ལབ་ཡ་དེ་འདྲའི་བསམ་བཏང་ས་བཏང་མཁན་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ད་འདི་ཞེ་དྲག་ཞེ་དྲག་གི་ནུས་པ་ཆེན་པོ་གང་ཡང་ཡོད་མ་རེད། ད་ལྟ་འདི་སྐབས་སུ་བབ་པ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བེད་སྤྱོད་ག་འདྲས་བཏང་མ་བཏང་རེད་མ་གཏོགས། འདི་ལ་འབྲེལ་སྒྲ་གི་ཕྲད་ནང་བཞིན་བྱས་ནས་འགྲོ་ཡི་ཡོད་ལབ་ཡ་འདྲ་བོ་དང་ཞུ་ཡི་ཡིན་འདྲ་བོ་དེ་འདྲ་ལབ་དུས་ཏོག་ཙམ་བདེ་པོ་མི་འདུག་ག་ལ། མེད་པ་ཡིན་ཙང་ཏོག་ཙམ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ལ། ཨ་ནི་ལྷག་པར་དུ་ཡང་ཨ་ནི་ག་རེ་ཟེར་དགོས་རེད་པས་ནི། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་ཚོའི་བཀའ་སློབ་ཁག་ཅིག་གི་ནང་ལོགས་ལ་ཨ་ནི་འགྲོ་གི་ཡོད་ལབ་ནས་འགྲིག་གི་ཡོད་རེད་ཟེར་ནས་བཀའ་སློབ་གནང་བ་དེ་འདྲས་ཅིག་ཡང་གོ་བྱུང་། དེ་གས་ཡིན་ཙང་ཨ་ནི་དེ་གས་དེ་ལ་ཡིན་གཅིག་མིན་གཅིག་འགྲོ་ཡི་ཡོད་ལབ་ཡ་འདྲ་པོ་དེ་འདྲས་བྲིས་དགོས་ཡ་གང་ཡང་ཡོད་མ་རེད། ད་གང་ལྟར་simple present tense ང་སློབ་གྲྭར་འགྲོ་གི་ཡོད། I go to schools. I am going to school ལབ་དགོས་པ་མ་རེད་དོ། ང་སློབ་གྲྭར་འགྲོ་བཞིན་ཡོད་ལབ་དགོས་པ་མ་རེད། ང་སློབ་གྲྭར་ནམ་རྒྱུན་འགྲོ་གི་ཡོད་ལབ་ཡ་ཅིག་ཡོད་རེད་པ། འོ་དེ་ཡང་གལ་ཆེན་པོ་ཞེ་དྲག་རེད། སྦྱང་ཡ། གཅིག་བྱས། ཨིན་ཇི་བརྡ་སྤྲོད་ནང་ལ་དང་པོ་དེ་ཤེས་ཀྱི་རེད། གཉིས་པ་དེ་ག་རེ་ཤེས་ཀྱི་རེད་ལབ་དུས་ཙམ་པ་ལ་ཇི་བཞིན་ད་ལྟ་བའི་དེ་རེད། ད་དེ་ང་ཚོ་ཡོངས་གྲགས་ཀྱི་ད་ལྟ་བ་དེ་རེད། I am eating, I am teaching, I am speaking ཟེར་གྱི་རེད་པ། ངས་ད་ལྟ་སྐད་ཆ་འཆད་བཞིན་ཡོད། ངས་ད་ལྟ་ཁ་ལག་ཟ་བཞིན་ཡོད། ང་སློབ་གྲྭར་འགྲོ་བཞིན་ཡོད། ངས་ཡི་གེ་འབྲི་བཞིན་ཡོད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་རེད། ད་དེ་ཨ་ཅང་བརྗོད་མེད་རེད་པ། ད་ལྟ་བ་ག་རེ་ཟེར་དགོས་རེད། ཇི་བཞིན་ད་ལྟ་བ་ཡིན་པ་གཏན་འཁེལ་བ་རེད་པ། ད་གསུམ་པ་དེ་ག་རེ་ལབ་དགོས་རེད་ཟེར་དུས་ཙམ་པ་ལ་ཁོ་ཚོ་ཡིན་ན་ཡོངས་གྲུབ་ཀྱི་ད་ལྟ་བ་ཟེར་ནས། ད་ལྟ་བྱེད་ཚར་མ་ཐག་པའི་ད་ལྟ་བ་ཟེར་ཡ་ཅིག་ལབ་ཀྱི་རེད། ད་འདི་དངོས་གནས་དྲང་གནས་ཁྱད་མཚར་ཞེ་པོ་ཡོད་རེད། ད་ད་ལྟ་བ་ནང་ལ་བཞག་དགོས་ཀྱི་ཡོད་ན། དཔེར་ན་ཆ་བཞག་ན་ག་འདྲས་འདྲ་བོ་ཅིག་རེད་ཟེར་ན། I have written a story. I have ordered a plate of momo. ཟེར་འདྲ་ཅིག I have ordered. I have given. I have talked. I have written. I have read. འོ་དེ་གས་དེ་ག་རེ་ཆགས་བསྡད་རེད་ཟེར་ན། ཨ་ནི་present perfect tense ཟེར་མཁན་དེ་ཆགས་བསྡད་ཡོད་རེད། དེ་ལ་བོད་སྐད་ནང་ལོགས་ལ་ང་རང་གིས་འདི་བསྒྱུར་དགོས་པ་རེད། ད་ཡོངས་གྲུབ་ཀྱི་ད་ལྟ་བ་ཟེར་གྱི་ཡོད་རེད། ཡང་མིན་ན་ག་རེ་ཟེར་བ་རེད། བྱས་ཚར་མ་ཐག་པའི་ད་ལྟ་བ་ཟེར་ཡ་ཅིག་ད་ལྟ་རང་བྱས་ཚར་ཡིན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ད་ལྟ་བ་ནང་ལ་བཞག་གི་རེད། ཨིན་ཇི་ནང་ལ། དེ་གཞུག་གུ་ལྟ་བ་འདི་ཙམ་པ་ལ་ཨ་ལགས་དོར་ཞི་རིན་པོ་ཆེ་གིས་དེ་ད་ལྟ་བ་ནང་ལ་བཞག་འདུག་རྒན་བེ་རི་འཇིགས་མེད་ཀྱིས་ཡང་དེ་ད་ལྟ་བ་ནང་ལ་བཞག་འདུག་ཨ་ནི་ཨ་ལགས་དོར་ཞི་རིན་པོ་ཆེ་གིས་དེ་འདྲའི་ག་འདྲའི་དགོངས་ཡིན་ན་བསམ་བྱུང་། ཨ་ནི་ཉི་མ་གཅིག་ང་རྒན་བེ་རི་མཉམ་དུ་ལ་བཀའ་མོལ་ཞུ་ཡ་བྱུང་བས་ནི་དེ་ཐད་ལ། ཨ་ནི་འདི་ཚོ་ད་ལྟ་བ་ནང་ལ་བཞག་དགོས་ཀྱི་འདུག་ད་ལྟ་རང་ང་ད་ལྟ་རང་ཁ་ལག་ཟས་ཚར་ཟིན་ལབ་ཀྱི་རེད་བ། ང་ཚོ་སྐད་ཆ་ནང་ལ་ཡོད་རེད་བ། ད་ལྟ་རང་ང་བཏང་ཚར་ཟིན། ད་ལྟ་རང་ཁོང་ཕྱིན་སོང་ལབ་ཡ་འདྲ་བོ་ཡོང་གི་འདུག་དེ་ཚོ་ད་ལྟ་ནང་ལ་སྟོན་བསྡད་ཡ་འདྲ་བོ་ཅིག་ཡོང་གི་འདུག་བ། ཨ་ནི་ག་འདི་ཨིན་ཇི་ནང་ལོགས་ལ་present perfect tense ཟེར་བསྡད་ཡ་དེ་རེད། ཨིན་ཇི་ནང་ལ་དེ་འདྲས་འདུག་ཟེར་ནས་རྒན་ལ་ཞུས་པ་ཡིན། ད་ད་ག་རང་རེད། དེ་ད་ག་རང་བས་ད་ལྟ་རང་བྱས་ཚར་ཡིན་ཟེར་ཡ་འདྲ་བོ། ད་ལྟ་རང་ཟས་ཡིན་ཟེར་ཡ་འདྲ་བོ། ད་ཁ་ལག་ཟ་གི་ཡིན་ཟེར་ན། མེད་མེད་མེད་མེད། ང་ཁ་ལག་ད་ལྟ་རང་ཟས་ཡིན་ཟེར་ལབ་རེད་བ། ཡིན་རྒྱུ་ད་ད་ལྟ་རང་ཟས་ཟེར་དུས་ཙམ་པ་ལ་ཟ་ཚར་བ་རེད། ཟས་ཚར་བ་རེད་དེ། ཡིན་ན་ཡང་ད་ལྟ་ནང་ལོགས་ལ་བེད་སྤྱོད་བྱེད་བསྡད་ཡ་ཅིག་ད་ལྟ་རང་ཟས་ཡིན། ངས་ད་ལྟ་རང་ལབ་ཡིན་པ་ཟེར་ལབ་ཡ་ཅིག་འདུག་འོ་དེ་གས་དེ་ད་ལྟ་བ་ནང་ལ་འཇུག་གི་རེད། དེ་ག་རེ་རེད་ཟེར་ན། Present perfect tense ཟེར་བསྡད་ཡ་ཅིག་འོ་དེ་རེད། I've just told you. ངས་ད་ལྟ་རང་ལབ་ཡིན་པ། རེད་བ། I have just given to you. ངས་ད་ལྟ་རང་ཁྱེད་རང་ལ་སྤྲད་ཡིན་ཟེར་ལབ་ཡོད་རེད་བ། དེ་དུས་present perfect tense ཟེར་བསྡད་ཡ་དེ་རེད། ཨ་ནི་དེ་གཞུག་གུ་དེ་གནས་ཚུལ་འདྲ་པོ་ཅིག་ག་རེ་ཡོང་གི་རེད་ཟེར་དུས་ཙམ་པ་ལ། དེ་ཚོ་གསུམ་ཀ་ང་ཚོ་བོད་སྐད་ནང་ལ་བེད་སྤྱོད་ཡོད་རེད། ད་བེད་སྤྱོད་མེད་པ་ཅིག་ངས་འདི་ལ་ཏེ་ཏེ་བཏང་ནས་ཨིན་ཇི་ཤེས་མདོག་མདོག་ངས་ཇོ་རིན་པོ་ཆེ་ནས་བྱེད་ཀྱི་མེད། དེ་ཡིན་གཅིག་མིན་གཅིག་ང་ཚོ་སྐད་ཆ་ནང་ལ་བེད་སྤྱོད་ཡོད་རེད། ད་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་present perfect continuous tense ཟེར་མཁན་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། ལས་ཀ་གང་ཡང་རུང་བ་ཅིག་བྱེད་བཞིན་པ་རེད། ཡིན་ན་ཡང་ལས་ཀ་བྱེད་ཡ་དེ་འགོ་དེ་སྔོན་ནས་བཙུགས་རེད། དེ་ང་ཚོ་བོད་སྐད་ནང་ལ་ག་འདྲས་འཁྲིད་དགོས་རེད་ལབ་ཀྱི་འདུག་བ། དཔེར་ན་ཆ་བཞག་ཡིན་ན་ཨིན་ཇི་ནང་ལོགས་ལ། I have been teaching Tibetan in the school. ངས་སློབ་གྲྭ་ནང་ལོགས་ལ་སྔོན་མ་ནས་ད་ལྟ་བར་དུ་ཨ་ནི་བོད་ཡིག་བསླབ་དང་བསླབ་དང་སློབ་བཞིན་པ་ཡིན་ཟེར་བ། བྱས་དང་བྱེད་བཞིན་པ་ཡིན་ཟེར་གྱི་ཡོད། ད་ང་ཚོ་བོད་སྐད་ནང་ལོགས་ལ་བྱས་དང་བྱེད་བཞིན་པ་ཡིན། བསླབ་དང་སློབ་བཞིན་པ་ཡིན། ཨ་ནི་ག་རེ་ཟེར་དགོས་རེད། ཕྱིན་དང་འགྲོ་བཞིན་པ་ཡིན། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས་ནི། དེའི་ཐད་ལ་ང་དཔེ་ཆ་དེ་བལྟས་དང་ལྟ་བཞིན་པ་ཡིན་ལབ་རེད་བ། འོ་དེ་འདྲའི་བེད་སྤྱོད་བྱེད་པའི་སྐབས་དེ་ལ་ག་འདྲས་ཅིག་བེད་སྤྱོད་བྱེད་དགོས་ཀྱི་རེད་ཟེར་དུས་ཙམ་པ་ལ་ཨིན་ཇི་ནང་ལ་ད་དེ་ངས་འདི་ལབ་ཞེ་དྲག་དགོས་ཡ་མི་འདུག I have ག་རེ་ཟེར་དགོས་རེད། I have been teaching. I have been doing. I have been sending ཟེར་ཡ་འདྲ་བོ་དེ་ལབ་ཀྱི་རེད། ད་བོད་སྐད་ནང་ལོགས་ལ་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ་མི་གཅིག་གིས་ད་ངས་དཔེར་ན་ངས་དགེ་རྒན་གྱི་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ང་སྤྱི་ཚོགས་ཀྱི་ཞབས་ཞུ་བསྒྲུབས་དང་སྒྲུབ་བཞིན་པ་ཡིན། ངས་ཁྱེད་རང་ལ་བཀའ་མོལ་ཞུས་དང་ཞུ་བཞིན་པ་ཡིན་ལབ་ཀྱི་རེད་བ། ད་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ཞུས་དང་ཞུ་བཞིན་པ། བསྒྲུབས་དང་སྒྲུབ་བཞིན་པ། བྱས་དང་བྱེད་བཞིན་པ་ཟེར་མཁན་དེ་ད་ཆ་ག་འདྲས་འཁྲིད་དགོས་རེད་ཟེར་ན། བསྒྲུབས་དང་སྒྲུབ་བཞིན་པ་ཟེར་ཡ་གི་བྱ་ཚིག་དང་པོ་གང་ཡིན་པ་དེ་ནི་འདས་པ་འཁྲིད་དགོས་རེད། བྱ་ཚིག་ཕྱི་མ་གང་ཡིན་པ་དེ་ད་ལྟ་བ་འཁྲིད་དགོས་རེད། ལས་ཀ་བྱས་དང་བྱེད་བཞིན་པ་ཡིན་ལབ་ཡིན་ན་བ་ཡ་བཏགས་བྱ་ས་བྱེ་ད་ང་དང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བྱེད་བཞིན་པ་ཡིན། བྱས་དང་བྱེད་བཞིན་པ་ཡིན། བསྒྲུབས་དང་སྒྲུབ་བཞིན་པ་ཡིན་ཟེར་ན་བསྒྲུབས་དང་པོ་དེ་འདས་པ་འཁྲིད་དགོས་རེད། བསྒྲུབས་དང་པོ་དེ་འདས་པ་བྲིས་ནས་ག་འདྲས་འཁྲིད་དགོས་རེད་ཟེར་ན། བ་འོག་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་བྱས་བསྒྲུབས་དང་། ཨ་ནི་གཉིས་པ་དེ་ལ་ད་ལྟ་བ་འཁྲིད་དགོས་རེད། ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བསྒྲུབས་དང་སྒྲུབ་བཞིན་པ་ཡིན། བལྟས་དང་ལྟ་བཞིན་པ་ཡིན། འོ། དང་པོ་དེ་ལ་བ་འོག་ལ་ཏ་བཏགས་ལྟ་ས་ལྟས། གཉིས་པ་དེ་ལ་ལ་ཏ་བཏགས་ལྟ། འོ་འདི་འཁྲིད་དགོས་རེད། འདི་ག་རེ་རེད་ཟེར་དུས་ཨིན་ཇིའི་བརྡ་སྤྲོད་ཀྱི་ནང་ལོགས་ལ་present perfect continuous tense ཟེར་དེ་འདི་རེད། ཡིན་གཅིག་མིན་གཅིག་ཨིན་ཇི་དང་ངས་ཕར་སྦྱར་དགོས་ཀྱི་ཡོད་མ་རེད། ད་ཡིན་ནའི་ཨིན་ཇི་ཤེས་མཁན་ཡིན་ན་འོ་དེ་དེ་འདྲས་ཅིག་བེད་སྤྱོད་བཏང་ཡ་འདུག་བ་ཟེར་ན་ཧ་གོ་ཡ་གི་ཆེད་དུ་ཡིན། ཡིན་ན་ཡང་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ད་ལྟ་འདི་ཚོ་ཡོད་རེད་པ། དཔེར་ན་ནམ་རྒྱུན་ནས་ཁོ་ང་སློབ་གྲྭ་འགྲོ་གི་ཡོད་ཟེར་ཡ་དང་། ང་ད་ལྟ་འགྲོ་བཞིན་པ་ཡིན་ཟེར་ཡ་འདྲ་པོ་དང་། ང་ད་ལྟ་རང་ཕྱིན་ཚར་ཟིན་ཟེར་ཡ་འདྲ་པོ་དང་། ང་དཔེ་དེ་ག་རེ་ཟེར་དགོས་རེད། དེ་ལ་དཔེ་དེ་ག་རེ་ཟེར་དགོས་རེད། བལྟས་དང་ལྟ་བཞིན་པ་ཡིན་ཟེར་ཡ་འདྲ་པོ་དང་། བྱས་དང་བྱེད་བཞིན་པ་ཡིན། བསྒྲུབས་དང་སྒྲུབ་བཞིན་པ་ཡིན། ཞུས་དང་ཞུ་བཞིན་པ་ཡིན་ཟེར་ཡ་དེ་ང་ཚོས་ལབ་ཀྱི་ཡོད་རེད་པ། འོ་དེ་འདྲ་ཡིན་ཙང་དེ་འདྲའི་བྱས་ནས་བཞི་ཡོད་རེད། འོ་དེ་འདྲ་བྱས་ནས་བཞི་ཡོད་པ་ཡིན་དུས། ད་སྔོན་མ་ཆུང་ཆུང་སྐབས་ལ་དེ་འདྲའི་བྱས་ནས་ཨིན་ཇི་བརྡ་སྤྲོད་དེ་སྦྱང་ཡོང་དུས་ཙམ་པ་ལ་འོ་ཙི་ད་འདི་འདྲ་ཞིག་འདུག་བ། ང་ཚོ་ནམ་རྒྱུན་ནས་བྱེད་ཀྱི་ཡོད་ཟེར་ཡ་དེ་བོད་སྐད་ནང་ལ་ག་རེ་འདྲ་ཞིག་ལབ་དགོས་ཀྱི་ཡོད་ན་བསམ་བསམ་དོགས་པ་དེ་སླེབས་རེད། དེ་ནས་ད་ལྟ་རང་བྱས་ཚར་ཡིན་ཟེར་ཡ་དེ་ཚོ་དངོས་གནས་དྲང་གནས་བོད་སྐད་ཀྱི་ནང་ལོགས་ལ་དེ་འདྲའི་གོ་འདུག་བསམ་ཡ་འདྲ་པོ་དང་། ཨ་ནི་བྱས་དང་བྱེད་བཞིན་པ་ཡིན་ཟེར་ཡ་ཅིག་ཡོད་རེད་པ། དེ་དངོས་གནས་དྲང་གནས་ང་ཚོ་ལ་གོ་འདུག་བྱས་དང་པོ་དེ་འདས་པ་དང་བྱས་གཉིས་པ་དེ་ལ་ཨ་ནི་ད་ལྟ་བ་བྲིས་དགོས་ཀྱི་འདུག་ཨ་བསམ་བསམ་གྱི་བསམ་བློ་དེ་སླེབས་ནས། དེ་འདྲས་དེ་ངའི་བསམ་བློ་ནང་ལ་དེ་འདྲས་ཅིག་འཁོར་བསྡད་ཡོད་རེད། དེ་ཡིན་ན་ཡང་སྤུ་གུ་སོང་ཙང་ཅིག་གིས་མི་ལ་ཡང་ཞུ་མ་ཕོད་པ་བྱས་དེ་འདྲས་བྱས་ནས་ལྷག་པ་རེད། ཨ་ནི་ཉེ་ཆར་དུ་བ་ལ་2010་11་དུ་བ་ལ་ཨ་ནི་དགེ་རྒན་བྱེད་ཡ་འདྲ་ཅིག་འགོ་བཙུགས། ཨ་ནི་འདུག་སེ་འགོ་བཙུགས་ཡོང་དུས་ཙམ་པ་ལ་ཨ་ནི་ངས་འདུག་སེ་བྱས་ནས་བྲིས་པ་ཡིན། བྲིས་པ་དེ་ཨ་ནི་གཞུག་གུ་ངས་རྒན་ལ་སྤྱན་འབུལ་ཞུས་པ་ཡིན་པས་ནི་རྒན་ཐུགས་མཉེས་པོ་ཞེ་དྲག་བྱུང་བྱས་ནས་དེ་ད་ག་རང་རེད་དུ་ཡོད་རེད། ཨ་ནི་ཨ་ལགས་དོར་ཞི་རིན་པོ་ཆེ་གིས་ད་ག་རང་བྲིས་ཡོད་རེད། ཁོང་གིས་ཨ་ནི་རྟགས་འཇུག་གི་ནང་ལོགས་ལ་ཡང་དེ་འདྲས་བྲིས་ཡོད་ཟེར་ནས་བཀའ་གནང་བྱུང་། དེ་གས་དེ་བསམ་བློ་ཞིག་བཏང་འོང་དུས་ཙམ་པ་ལ་དངོས་གནས་དྲང་གནས་ང་ཚོ་སྐད་ཡིག་གཉིས་པ་ཅིག་ཤེས་སོང་ན་སྐད་ཡིག་གཞན་པ་སྦྱང་ཡ་ལ་ཞེ་པོ་གི་ཁྱད་པར་ཡོད་པ་དང་ཕན་ཐོགས་ཡོད་པ་དང་གཅིག་ཕན་གཅིག་གྲོགས་ལ་འགྲོ་ཡ་དེ་ཞེ་པོ་འདུག་བ། འོ་དེ་འདྲས་ཅིག་རེད། ད་ནང་བཞིན་ཅིག་གི་འདས་པ་དེ་ལ་ཡིན་ན་past tense ལ་ཡིན་ན་simple past tense། ཨ་ནི་ག་རེ་ཟེར་དགོས་རེད། Past continuous tense། ཨ་ནི་past perfect tense, past perfect continuous tense ཟེར་ནས་བཞི་ཡོད་རེད། ད་ནང་བཞིན་གྱི་future tense ལ་simple future tense, future continuous tense, future perfect tense, future perfect continuous tense ཟེར་ནས་བཞི་ཡོད་རེད། ད་དཔེར་ན་འདས་པ་འདྲ་བོ་ཅིག་ལ་past tense འདྲ་བོ་ཅིག་ལབ་ཡིན་ན་simple past tense ལ་ཡིན་ན། བྱས་ཚར་ཡིན། བྱས་པ་བྱས་ཚར་བ་ཙམ་སྟོན་པ་ཅིག་ལ་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་གི་ན། I went to Dharamshala last year. ན་ནིང་ང་དྷ་རམ་ས་ལ་ལ་ཕྱིན་པ་ཡིན་ཟེར་ཡ་འདྲ་བོ་ཅིག་རེད། I went to Tibet last night, last month. ཟླ་བ་སྔོན་མ་ང་བོད་ལ་ཕྱིན་པ་ཡིན། ཨ་ནི་ཟླ་བ་སྔོན་མ་ང་བོད་ལ་ཕྱིན་པ་ཡིན་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་simple past tense ཟེར་མཁན་དེ་རེད། ཟླ་བ་སྔོན་མ་ང་བོད་ལ་ཕྱིན་པ་ཡིན། ཨ་ནི་མདང་དགོང་ངས་ཨ་ནི་མོག་མོག་ཟས་པ་ཡིན་ཟེར་ཡ་དེ་ཚོ་simple past tense ཟེར་མཁན་དེ་ཆགས་ཀྱི་ཡོད་རེད། ད་past continuous tense ཟེར་དུས་ཙམ་པ་ལ་ག་ལབ་པ་རེད་ཟེར་ན་བོད་སྐད་ནང་ལ་ཁ་ཐུག་བསྒྱུར་བ་ཡིན་ན། འདས་པའི་ད་ལྟ་བ་ཟེར་འདྲ་ཆགས་འགྲོ་བ། འདི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། དངོས་གནས་དྲང་གནས་ཡོད་རེད་པས། འདི་ང་ཚོ་མང་པོ་ཞེ་པོ་ཅིག་འཁྲུག་བསྡད་ཀྱི་ཡོད་རེད་བ། འདི་ག་འདྲ་རེད་ཟེར་དུས་ཙམ་པ་ལ། Past continuous tense འདི་ག་འདྲ་འདྲ་བོ་ཅིག་རེད་ཟེར་ན། I was studying when you called me last night. ཁ་སང་དགོང་དག་ཁྱེད་རང་ང་ལ་ཁ་པར་གཏོང་དུས། ང་ཡི་གེ་སྦྱོང་བཞིན་པ་ཡིན་ལབ་ཡོད་རེད་བ། ང་ཚོ་སྐད་ཆ་ནང་ལ་ཡོད་བ། རེད་བ། ཨ་ནི། I was studying, I was working in the field when you called me. ཁ་སང་ཁྱེད་རང་གིས་ང་ལ་ཁ་པར་བཏང་དུས་ང་ཞིང་ཁའི་ནང་ལས་ཀ་བྱེད་བཞིན་པ་ཡིན། རེད་བ། I was teaching to my students when you came to my house. ཁ་སང་ཁྱེད་རང་ངའི་ནང་ལ་སླེབས་དུས་ངས་སློབ་ཕྲུག་དེ་གའི་དེ་ལ་སློབ་ཚན་སློབ་བཞིན་པ་ཡིན་ལབ་ཡོད་རེད་བ། འོ་དེ་འདྲས་ཅིག་ལབ་འོང་དུས་ཙང་ད་བོད་སྐད་ནང་ལ་ག་རེ་འགྲིག་གི་རེད། ཁ་སང་ཁྱེད་རང་ངའི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ཁ་སང་ཁྱེད་རང་ང་ལ་ཁ་པར་གཏོང་དུས་ཨ་ནི་ང་སློབ་ཚན་སློབ་བཞིན་པ་ཡིན་ལབ་འོང་དུས་ད་བྱ་ཚིག་གཉིས་འདུག་བ། ད་དེ་ལ་བྱ་ཚིག་དེ་ལ་བེད་སྤྱོད་ག་རེ་བཏང་གི་རེད། ཁ་སང་ཁྱེད་རང་ང་ལ་ཁ་པར་གཏོང་དུས་ལབ་ཀྱི་རེད་པས། གའོ་ད་ན་རོ་གཏོང་ང་གཏོང་ལབ་ཀྱི་རེད་པས། ཁ་སང་ཁྱེད་རང་ང་ལ་ཁ་པར་བཏང་དུས་ཟེར་ནས་བའོ་བཏང་ང་བཏང་འགྲིག་གི་རེད། འོ་དེ་རེད། ད་ཁྱེད་རྣམ་པ་ཚོ་དགོངས་པ་བཞེས་དང་། ད་འདི་ལ་ཁ་སང་ཁྱེད་རང་ང་ལ་ཁ་པར་གཏོང་དུས་ལབ་ནས་ད་ལྟ་བ་འགྲིག་གི་རེད་པས། ཁ་སང་ཁྱེད་རང་ང་ལ་ཁ་པར་བཏང་དུས་ཟེར་ནས་འདས་པ་འགྲིག་གི་རེད། མི་དེ་ཚོ་གི་བསམ་བློའི་ནང་ལོགས་ལ་ཨོ་འདས་འདི་འདས་པ་འགྲིག་གི་ས་རེད། རྒྱུ་མཚན་ཅི་རེད་ཟེར་ན། ཁ་སང་བཏང་རེད་པ། ཁ་སང་ཁྱེད་རང་ང་ལ་ཁ་པར་བཏང་དུས་ལ་ཁ་སང་གི་སྐད་ཆ་བཤད་ཀྱི་ཡོད་ཡིན་ཙང་འདས་པ་འགྲིག་གི་རེད་བསམ་ནས་བསམ་བློ་བཏང་བསྡད་མཁན་ཡོད་རེད། ཡིན་ནའི་མ་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ་དུས་ཀྱི་ཆ་ནས་འདས་པ་རེད་དེ། བྱ་བ་དེ་དུས་འདས་པ་གཅིག་གི་ནང་ལོགས་ལ་བྱ་བ་གང་ཡང་རུང་བ་ཞིག་གི་ད་ལྟ་བ་གི་གནས་ཚུལ་དེ་སྟོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཁ་སང་ཁྱེད་རང་ང་ལ་ཁ་པར་གཏོང་དུས་ཟེར་རེད། ད་ལྟ་བ་འགྲིག་གི་རེད། ཁ་སང་དེ་འདི་ཚིག་དེ་ག་བ་ནང་ལབ་ཡོད་རེད་ཟེར་ན། ཉི་ཤུ་ཤེས་རབ་འོད་ཟེར་གྱི་རྟགས་འཇུག་གི་འགྲེལ་པ་གནད་ཀྱི་སྒྲོན་མེ་ནང་ལ་ལབ་ཡོད་རེད། ཁ་སང་ངས་ཤིང་གཅོད་དུས་ལབ་ཀྱི་རེད་མ་གཏོགས་ཁ་སང་ངས་ཤིང་བཅད་དུས་ལབ་ཀྱི་མ་རེད་ཟེར་ལབ་ནས་ཁོས་གསལ་པོ་བྱས་ནས་ལབ་ཡོད་རེད་དོ། ད་དེ་ཡིན་གཅིག་མིན་གཅིག་ང་ཚོ་ཡི་གེ་བྲིས་དུས་ཞེ་པོ་ནོར་གྱི་རེད་དེ། ཁ་སང་ཁྱེད་རང་གིས་ང་ལ་ཁ་པར་གཏོང་དུས་ད་ལྟ་བ་འགྲིག་གི་རེད། ངས་སློབ་ཚན་སློབ་བཞིན་པ་ཡིན་ཟེར་བྱས་ནས། འོ་དེ་གས་དེ་ག་རེ་ཆགས་དགོས་པ་རེད་ཟེར་དུས་ཨིན་ཇི་བརྡ་སྤྲོད་ནང་ལ་བཤད་པས་ཨ་ནི་past continuous tense ཟེར་ནས་ཨ་ནི་འདས་པའི་ད་ལྟ་བ་གི་རྣམ་གཞག་ཟེར་གྱི་ཡོད་རེད། དེ་རེད། དེ་ང་ཚོ་ཨིན་ཇི་ནང་ལོགས་ལ་ངས་ཕར་ཚུར་སྦྱར་དགོས་ཡ་གང་ཡང་ཡོད་མ་རེད། ད་ཡིན་གཅིག་མིན་གཅིག་ང་ཚོ་བོད་སྐད་ནང་ལོགས་ལ་ཡོད་རེད་པ། དེ་གས་དེ་བེད་སྤྱོད་ག་འདྲས་བཏང་གི་ཡིན་པ། ང་ཚོ་ཡི་གེ་བྲིས་ནས་བྲིས་དགོས་པ་རེད་པ། དཔེར་ན་ཆ་བཞག་གི་ཡིན་ན་ཁ་སང་ཁྱེད་རང་ང་ནང་ལ་སླེབས་དུས་ཨ་ནི་ང་རྦད་དེ་གཉིད་ཁུག་རྦད་དེ་ཞེ་པོ་ཅིག་གཉིད་ཞེད་སྣང་ཚ་པོ་ཅིག་ཤོར་ཤག་ཟེར་འདྲ་བོ་ཅིག་ལབ་པ་ཡིན་ན། ཁྱེད་རང་ང་ནང་ལ་སླེབས་དུས་ཟེར་ཡ་གི་སླེབས། འོ་སླེབས་ཟེར་ཡ་གི་ད་ཆ་དེ་ག་རེ་འགྲིག་གི་ཡིན་པ། འོ་དེ་འདྲས་ཀྱི་བཟོ་འདྲ་བོ་བྱས་ནས་དོ་སྣང་ལས་ཡ་གཅིག་རེད། དེ་ག་རེ་ཟེར་དགོས་རེད་ཟེར་ན་past continuous tense བྱས་ནས་འདས་པའི་ད་ལྟ་བ་ཟེར་ཡ་དེ་རེད། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། འདི་རེད། དེ་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་དེ་འདྲས་ཀྱི་ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་ཡང་ཨིན་ཇི་བརྡ་སྤྲོད་ཀྱི་ནང་ལོགས་ལ་ཞེ་པོ་ཞིབ་ཚགས་པོ་ཡོད་རེད་དོ། ཧ་ལས་པ་ཞིབ་ཚགས་པོ་ཡོད་རེད། ག་རེ་རེད་ཟེར་དུས་past perfect tense ཟེར་དེ་རེད། Past perfect tense ཟེར་དེ་ག་རེ་རེད་ཟེར་དུས། འདས་པའི་དུས་ཚོད་ཅིག་གི་ནང་ལོགས་ལ་བྱ་བ་མི་འདྲ་བ་གཉིས་ཚར་བ་ཅིག་ལ། ཡིན་ན་ཡང་བྱ་བ་གཉིས་ལ་སྔ་ཕྱི་ཡོད་པ་ཅིག་ད་དཔེར་ན་ངས་ཆ་ན་དཔེར་ན་ཆ་བཞག་ན་དཔེ་ཆ་བཞག་ན། The patient had died before the doctor came to the hospital. རེད་པ། The patient had had རེད་ད། The patient had died before the doctor came to the hospital. ཨམ་ཆི་ལགས་མ་སླེབས་པའི་གོང་དུ། ཁ་ས་ཟེར་དགོས་རེད་ད། ཁ་ས་ཨམ་ཆི་ལགས་མ་སླེབས་པའི་གོང་དུ་ནད་པ་དེ་གྲོངས་སོང་ལབ་ཡིན་ན། དེའི་ནང་ལོགས་ལ་བྱ་བ་གཉིས་འདུག་བ། ཨ་རེད། བྱ་བ་སླེབས་པའི་སྔོན་དུ་སླེབས་པ་དང་གཅིག་ཨམ་ཆི་སླེབས་ཡོད་རེད་པས། སླེབས་ཡོད་རེད། ནད་པ་དེ་གྲོངས་རེད་པས། གྲོངས་ཡོད་རེད། ནད་པ་དེ་སྔོན་ལ་གྲོངས་རེད་པས། ཨམ་ཆི་དེ་སྔོན་ལ་སླེབས་རེད་ཟེར་ལབ་ན་ནད་པ་དེ་སྔོན་ལ་གྲོངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་The patient had died before the doctor came. ཨམ་ཆི་སླེབས་པའི་སྔོན་ལ་ཡ་ནད་པ་དེ་གྲོངས་སོང་ཟེར་ཡ་འདྲ་བོ། ཡང་མིན་ན་དཔེར་ན་ཆ་བཞག་ཡིན་ན་ད་དེང་སང་ནད་པ་འདྲ་བོ་རྐྱང་རྐྱང་སྐོར་བཤད་དེ་ནི་དཀའ་ལས་འདྲ་ཞིག་ཁ་སར། ཨ་ནི་དཔེ་འདྲ་བོ་གཞན་པ་ཞིག་བཞག་པ་ཡིན་ན་རེད་པ། He had just left. He had left. He had left the monastery before the teacher came. རེད་པ། དགེ་རྒན་སླེབས་པའི་སྔོན་ལ་ཟེར་ན་ཡང་མ་སླེབས་པའི་སྔོན་ལ། དགེ་རྒན་མ་སླེབས་པའི་སྔོན་དེ་ལ་ཨ་ནི་ཁོང་དགོན་པ་དང་ཁ་བྲལ་ཚར་སོང་། རེད་པ། He had left the monastery before the teacher came. རེད་པ། འོ་དེ་འདྲའི་ལ་ཟེར་ལབ་ཡོང་དུས་ཙམ་པ་ལ་ད་བོད་སྐད་ནང་ལོགས་ལ་ད་གེ་གོ་ཅིག་ཁྱད་པར་ཡོད་མ་རེད། གེ་གོ་ཅིག་གང་ཡིན་ཟེར་ན་ང་ཚོ་ལ་perfect ཟེར་དེ་གི་ཐ་སྙད་དེ་བེད་སྤྱོད་དེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བས་ག་རེ་ཟེར་དགོས་རེད། དགེ་རྒན་དེ་མ་སླེབས་པའི་སྔོན་ལ་བྱས་ནས་མ་སླེབས་ཟེར་ཡ་དེ་ཡ་ད་ཆ་ད་ག་རང་འགྲིག་གི་རེད། འདས་པ་འགྲིག་གི་རེད། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཕྱིན་ཚར་སོང་ཟེར་ཡ་དེ་ཨ་ཅང་ཅང་དེ་ད་འདས་པ་འགྲིག་གི་རེད་པ། ཨིན་ཇི་བོད་སྐད་ནང་ལོགས་ལ་དཀའ་ལས་ཁག་ཡོད་མ་རེད་དེ། ཨིན་ཇིའི་ནང་ལོགས་ལ་བྱ་བ་གང་ཡང་རུང་བ་ཞིག་སྔོན་ལ་བྱེད་ཀྱི་ཡོད་དེ་ལ་helping verb had སྦྱར་གི་རེད། The teacher had དཔེར་ན་ཡང་མིན་ན་The student had left the monastery before the teacher came. Before the teacher came ཟེར་ནས། བྱ་བ་སྔོན་བྱས་ཚར་བ་དེ་ལ་present perfect སྦྱར་གི་རེད། དེ་ནི་བྱ་བ་ཕྱིས་སུ་བྱུང་གི་དེ་ལ་simple past tense སྦྱར་གི་རེད། མདོར་བསྡུས་ན་simple past tense དང་past perfect tense གཉིས་མཉམ་དུ་སྦྱར་བའི་ཐོག་ནས་བེད་སྤྱོད་གཏང་དགོས་པ་རེད། འོ་ཡ། དེ་གས་དེ་ཞེ་པོ་གནད་འགག་རེད་དོ། ངས་འདི་ཨིན་ཇིའི་ཤིན་ཏུ་དོ་དངོས་གནས་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། དེ་གས་དེ་བེད་སྤྱོད་བཏང་སྟངས་དེ་ཞེ་པོ་གནད་འགག་ཡོད་རེད། དེ་རེད། དེ་ནི་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་past perfect continuous tense བྱས་ནས། འདས་པའི་དུས་ཚོད་ཅིག་གི་ནང་ལོགས་ལ་བྱ་བ་གང་རེ་བ་ཞིག་འགོ་བཙུགས། དེ་འདས་པའི་དུས་ཚོད་ནང་ལ་ཅིག་བྱས་དང་བྱེད་བཞིན་པ་ཡིན་པ། འོ་དེ་འདྲས་ཅིག་ལབ་དགོས་རེད། དཔེར་ན་He had been doing that work since 2000 འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་སྐབས་དེ་དུས་ཀྱི་གནས་ཚུལ་དེ་བཤད་ཀྱི་ཡོད་རེད། དེ་ཞེ་དྲག་གི་གནད་འགག་ཡོད་མ་རེད། ད་ག་ནང་བཞིན་གྱི་མ་འོངས་པ་ལ། མ་འོངས་པ་དེ་ལ་future། Future དེ་ལ་ཡང་རིགས་མི་འདྲ་བ་བཞི་ཡོད་རེད། Simple future tense, future continuous tense, future perfect tense, future perfect continuous tense བཞི་ཡོད་རེད་པ། དེའི་ནང་ལོགས་ནས་simple future tense ལབ་ཡ་དེ་ག་རེ་ཟེར་ན་མ་འོངས་པ་ཙམ་སྟོན་པ་རེད། དེའི་ནམ་རྒྱུན་ང་ཚོ་མ་འོངས་པ་བྱེད་པ། ང་ཁ་ལག་དེ་ཟ་གི་ཡིན། ང་རྗེས་མ་འགྲོ་གི་ཡིན། རེད་པ། ང་རྗེས་མ་འགྲོ་གི་ཡིན་ཟེར་ཡ་འདྲ་བོ། འོ་དེ་གས་དེ་ཨ་ནི་ག་རེ་ཟེར་དགོས་རེད། Simple future tense རེད། I will go. ཨ་ནི་we shall go. འོ་དེ་གས་དེ་རེད། ད་future ཡང་continuous tense ཡིན། མ་འོངས་པའི་ད་ལྟ་བ་ཟེར་ཡ་ཅིག་རེད། མ་འོངས་པའི་ད་ལྟ་བ་ཟེར་མཁན་དེ་ཡང་ང་ཚོ་བོད་སྐད་ནང་ལ་ཞེ་པོ་བེད་སྤྱོད་ཡོད་རེད། མ་འོངས་པའི་ད་ལྟ་བ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། མ་འོངས་པའི་དུས་ཚོད་ཅིག་གི་ནང་ལོགས་ལ་ལས་ཀ་གང་ཡང་རུང་བ་ཅིག་བྱེད་བཞིན་པ་སྟོན་པ་ཅིག་ད་དཔེར་ན་ཆ་བཞག་གི་ཡིན་ན། ད་ལྟའི་དུས་ཚོད་ལ་ཡིན་ན་མི་སུ་གཅིག་འགྲོ་ཡ་ཡོད་མ་རེད་བ། ཡིན་ན་ཡང་ད་2021ལ། 2021གི་ཕྱི་ཟླ་4པའི་གི་ནང་ལོགས་ལ་ད་ང་ཚོ་ཚང་མ་ལོ་ཨ་ནི་དཔེ་ཁྲོམ་དང་ག་ས་ག་ལ་འགྲོ་བསྡད་ཡོད་རེད་ཟེར་ཡ་འདྲ་བོ་ཅིག་ལབ་ཡིན་ན། རེད་བ། We will be going. རེད་བ། We will be roaming around the market in 2021. རེད་བ། དེ་འདྲས་ཅིག་ལ། འོ་དེ་འདྲས་བཟོ་འདྲ་བོ་ཅིག་ཡིན་ན་མ་འོངས་པའི་དུས་ཚོད་ཅིག་གི་ནང་ལོགས་ལ་བྱ་བ་གང་རེ་བ་ཅིག་བྱེད་བཞིན་པ་སྟོན་པ། དེ་དཔེ་གལ་ཆེན་པོ་མི་འདུག་ནང་བཞིན་ང་ཚོ་བེད་སྤྱོད་ནང་ཡོད་རེད་བ། དཔེར་ན་ལོ་རྗེས་མ་དབྱར་ཁ་ལ་ངས་ཕལ་ཆེར་དེབ་དེ་རྩོམ་བཞིན་པ་ཡིན་རྒྱུ་རེད། རྩོམ་བཞིན་པ་ཡིན་རྒྱུ་རེད་ལབ་འོང་དུས་ཙམ་པ་ལ། ད་ལྟ་རྩོམ་གྱི་ཡོད་རེད་པས། རྩོམ་གྱི་ཡོད་མ་རེད། མ་འོངས་པ་རྩོམ་གྱི་ཡིན་རེད། རྩོམ་གྱི་ཡིན་ལབ་ཀྱི་ཡོད་རེད་པས། ལབ་ཀྱི་ཡོད་མ་རེད། མ་འོངས་པའི་དུས་ཚོད་འདི་འདྲའི་ཞིག་གི་ནང་ལོགས་ལ་ཨ་ནི་ངས་བྱ་བ་གང་ཡང་རེ་བ་ཅིག་བྱེད་བཞིན་པ་ཅིག་རེད་ཟེར་ནས་དེ་སྟོན་གྱི་ཡོད་རེད། དེ་གི་མིང་ལ་མ་འོངས་པའི་ད་ལྟ་བ་ཟེར་གྱི་ཡོད་རེད། མཁྱེན་ས་རེད་བ། འོ་དེ་རེད། ད་དེའི་གཞུག་གུ་དེ་ལ་future perfect tense ཟེར་དེ་ཡ་དེ་རེད། Future perfect tense ཟེར་དེ་མ་འོངས་པའི་དུས་ཚོད་ཅིག་གི་འདི་འདྲའི་ཅིག་གི་ནང་ལོགས་ལ་བྱ་བ་གང་ཡང་རེ་བ་ཅིག་བྱས་ཚར་བ་སྟོན་པ་ཅིག་ཟེར་གྱི་ཡོད་རེད། མ་འོངས་པའི་དུས་ཚོད་གང་ཡང་རུང་བ་ཞིག་ན་བྱ་བ་གང་ཡང་རུང་བ་ཞིག་བྱས་ཚར་བ་སྟོན་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས། དཔེར་ན་ཆ་བཞག་གི་ཡིན་ན། མ་འོངས་པའི་ད་2020གི་སྤྱི་ཟླ་12པའི་ནང་ལོགས་ལ་ད་ང་ཚོ་གཏམ་བཤད་ཆ་ཚང་ཅིག་བྱས་ཚར་གི་རེད། འདྲ་པོ། ཡང་མིན་ན་ད་ང་ཚོ་དཔེ་མཚོན་བཞག་པ་ཡིན་ན་དཀའ་གནད་གསལ་བའི་མེ་ལོང་དེ་ཕལ་ཆེར་ཉི་མ་བཞི་ལྔ་ཟེར་ན་ཚར་ས་རེད་བ། ཉི་མ་དྲུག་ཙམ་ཅིག་གི་རྗེས་ལ་ང་རང་ཚོ་གི་དཀའ་གནད་གསལ་བའི་མེ་ལོང་གི་སློབ་ཚན་དེ་ཨ་ནི་ག་རེ་ཟེར་དགོས་རེད། ཆ་ཚང་ཅིག་ཁྲིད་ཚར་བ་ཆགས་ས་རེད་ཟེར་འདྲ་ཅིག་ དེ་ལབ་པ་ཡིན་ན་ཚ་ཡོད་རེད་པས། ཚ་ཡོད་མ་རེད། ཡིན་ནའི་ཉི་མ་ལྔ་དྲུག་གི་རྗེས་ལ་འདི་ཚ་ས་རེད་ཟེར་གྱི་རེད་པ། འོ་དེ་ག་རེ་རེད་ཟེར་དུས་མ་འོངས་པའི་འདས་པ་ཟེར་འདྲ་ཅིག་འོ་དེ་འདྲ་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་future perfect tense, perfect continuous tense དེ་ཚོ་བྱས་ནས་ཡོད་རེད། ད་དེ་ཚོ་བྱས་ནས་ཡོད་པ་ཡིན་དུས། ད་ངས་ག་རེ་ངོ་སྤྲོད་ཞུ་ཡ་བྱེད་ཀྱི་ཡོད་རེད་ཟེར་ན། དེ་འདྲ་ཡིན་པ་ཡིན་དུས་ད་བོད་སྐད་ཀྱི་ནང་ལོགས་ལ་ཡང་། འདས་པ་དང་མ་འོངས་པ་དང་ད་ལྟ་བ་ཟེར་ནས་གཅིག་པུ་བཞག་རྒྱུ་མ་ཡིན་པ་བྱས་ནས། འདས་པ་དེ་ལ་ཡང་། འདས་པའི་འདས་པ། འདས་པའི་མ་འོངས་པ། འདས་པའི་ད་ལྟ་བ་ཟེར་ནས་གསུམ། ད་ལྟ་བ་དེ་ལ་ཡང་ད་ལྟ་བའི་ད་ལྟ་བ། ད་ལྟ་བའི་མ་འོངས་པ། ད་ལྟ་བའི་ཨ་ནི་ག་རེ་ཟེར་དགོས་རེད་པས་ནི། འདས་པ་ཟེར་ནས་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་མ་འོངས་པའི་མ་འོངས་པ། མ་འོངས་པའི་འདས་པ། མ་འོངས་པའི་ད་ལྟ་བ་ཟེར་ནས། འོ་ཡ། དེ་འདྲའི་བྱས་ནས་དབྱེ་བ་མི་འདྲ་བ་གསུམ་གསུམ་གསུམ་བྱས་ནས་དགུ་ཕྱེ་རྒྱུ་འདུག་དེ་ལབ་རེད། ད་དེ་ཡིན་པའི་གི་ད་ག་རེ་ཟེར་དགོས་རེད་པས་ནི། དཔེ་མཚོན་དང་བཅས་པ་ངས་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་བིད་ཅིག་ང་རང་གི་དེབ་ནང་ལ་བྲིས་བཞག་པ་དེ་པར་ཞིག་བརྒྱབ་ནས་ནི་ཁྱེད་རྣམ་པ་ཚོ་ལ་ཕར་ངོ་སྤྲོད་ཅིག་བྱས་ན། ད་འདི་མ་ཤེས་ཡང་གལ་ཁུ་ཅི་ཡོད་མ་རེད། ཨ་ལས་དེ་དེ་འདྲ་ཞིག་རེད་འདུག་ཨ་བསམ་བསམ་ཞིག་མ་གཏོགས་གལ་ཁུ་ཅི་ཡོད་མ་རེད། དེ་བྱས་ཙང་ངས་ཁྱེད་རྣམ་པ་ཚོ་ལ་ཕར་ངོ་སྤྲོད་ཞུ་ཡིན། འོ་ཡ། ད་དེ་ཡང་ངོ་སྤྲོད་འདི་ནང་ལོགས་ལ་བཤད་པ་ནང་བཞིན་བྱས་ནས། འོ། དང་པོ་འདས་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་འདས་པ་ལ་ནང་གསེས་གསུམ། འདས་པའི་འདས་པ། འདས་པའི་ད་ལྟ་བ། འདས་པའི་མ་འོངས་པ། དེ་ཡང་ད་འདི་ངས་མར་ངོ་སྤྲོད་བྱས་བཞག་ན་ལས་སླ་པོ་རེད་ཤག་འདས་པའི་འདས་པ་ཟེར་དེ་ད་ནམ་རྒྱུན་ཡོངས་གྲགས་ཀྱི་འདས་པ་དེ་རེད། འདས་པའི་འདས་པ་ནི་དུས་འདས་པའི་ནང་ལ་བྱ་བ་གང་ཡང་རུང་བ་ཞིག་བྱས་ཟིན་པ་སྟོན་པའི་ལས་ཚིག་ལ་ཟེར་གྱི་ཡོད་རེད། དཔེར་ན་ང་ཁ་སང་ཁྲོམ་ལ་ཕྱིན་པ་ཡིན། མདང་དགོང་ང་ལ་རྨི་ལམ་ཅིག་རྨིས་སོང་ཟེར་ཡ་འདྲ་པོ་དེ་ཚོ་བྲིས་དེ་རེད། ད་དེ་ཚོ་ད་པད་ཡོངས་གྲགས་ཀྱི་འདས་པ་དེ་རེད། དེ་འདྲ་ཡིན་ཙང་དེ་ལ་གསལ་བཤད་ཞུ་མི་དགོས་པ་བྱས། ད་གཉིས་པ་དེ་ཡིན་ད། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་འདས་པའི་ད་ལྟ་བ་ཟེར་དེ་རེད། འདས་པའི་ད་ལྟ་བ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། འདས་པའི་ད་ལྟ་བ་ཟེར་དུས་འདས་པ་ཟེར་དེ་དུས་འདས་པ། ད་ལྟ་བ་ཟེར་མཁན་དེ་བྱ་བ་གང་ཡང་རུང་བ་ཞིག་བྱེད་བཞིན་པ། འོ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འདས་པའི་ད་ལྟ་བ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་རེད་ཟེར་ན། དུས་འདས་པ་ཅིག་གི་ནང་ལོགས་ལ་ཟེར། དུས་ཚོད་ཀྱི་ཆ་ནས་དུས་འདས་པ་རེད་ད། ཡིན་ན་ཡང་བྱ་བ་གི་ཆ་ནས་བྱ་བ་གང་ཡང་རུང་བ་ཅིག་བྱེད་བཞིན་པ་འདྲ་བ་ཅིག་ཡོད་རེད། དེ་འདྲའི་འདྲ་བ་ཅིག་བློ་ཡུལ་ལ་ཆགས་ཀྱི་འདུག་བས། དཔེར་ན། ལས་སླ་པོ་ཅིག་ནས་བསམ་བློ་བཏང་ན། ཁ་སང་ཆུ་ཚོད་2་པ་ཙམ་ལ་ཁྱོད་ག་རེ་བྱེད་བསྡད་ཡོད་ལ། ཁ་སང་ཆུ་ཚོད་2་པ་ཙམ་ལ་ད་ང་གཉིད་ཁུག་བཞིན་པ་རེད་ཟེར་ཡ་འདྲ་བ་ཅིག་ཡོད་རེད་བ། ཁ་སང་ཆུ་ཚོད་2་པ་ཙམ་ལ་ཁྱོད་ག་རེ་བྱེད་བསྡད། ཁ་སང་ཆུ་ཚོད་2་པ་ཙམ་ལ་ང་ཕྱི་ལོགས་ལ་འཁྱམ་འགྲོ་བསྡད་ཡོད་ཟེར་ཡ་འདྲ་བ་ཅིག་ཡོད་རེད་བ། འཁྱམ་འགྲོ་བསྡད་ཡོད་ཟེར་ན་འགྲོ་བཞིན་པ་འདྲ་བ་ཅིག་རེད་བ། ག་དུས་རེད། ཁ་སང་རེད་བ། ཁ་སང་གི་ཆ་ནས་བཤད་ན་དུས་ཆ་ནས་འདས་པ་ཆགས་ཚར་རེད། བྱ་བའི་ཆ་ནས་ག་རེ་ཆགས་བསྡད་ཡོད་རེད། བྱེད་བཞིན་པ་རེད་བ། དེ་འདྲ་ཡིན་ཙང་དེ་ལ་མིང་ལ་ག་རེ་ཟེར་དགོས་རེད། འདས་པའི་ད་ལྟ་བ་ཟེར་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན། དེ་ནང་ལོགས། ཁ་སང་རང་གིས་ང་ལ་ཁ་པར་བཏང་དུས་ངས་ཡི་གེ་འབྲི་བཞིན་པ་ཡིན་ཟེར་ལབ་སོང་ན། འོ་ཙི། ཁྱེད་རང་ཁ་སང་ང་ཁ་པར་གཏོང་དུས་ང་ཡི་གེ་འབྲི་བཞིན་པ་ཡིན་ཟེར་ལབ་འོང་དུས། ཡི་གེ་འབྲི་བཞིན་པ་རེད་པས། ད་ལྟ་མ་རེད། ཁ་སང་འབྲི་བཞིན་པ་རེད། ཁ་སང་ཡང་ཁ་སང་འབྲི་བཞིན་པ་རེད་ཟེར་དུས་ཙམ་པ་ལ་ཁྱད་མཚར་ཆགས་སོང་བ། ཡིན་ནའི་ཁ་སང་ལ་དུས་ཚོད་ཞིག་བཏོན་ནས་ཁ་སང་ཁྱེད་རང་ང་ལ་ཁ་པར་གཏོང་དུས་ང་ཡི་གེ་འདི་འབྲི་བཞིན་པ་ཡིན། ན་ནིང་བོད་ལ་འགྲོ་དུས་ཁོང་སློབ་གྲྭ་འགྲོ་བཞིན་པ་རེད། ད་ཡིན་ན་ད་ཆེན་པོ་ཞེ་པོ་ཆགས་ཚར་ཤག་ཟེར་གྱི་འདུག་བ། ང་ཚོ་ལབ་ཀྱི་རེད་བ། དེ་ལབ་འོང་དུས་ན་ནིང་བོད་ལ་འགྲོ་དུས་ཁོང་སློབ་གྲྭ་འགྲོ་བཞིན་པ་རེད། ད་བོད་ནས་ཚུར་སླེབས་ཡིན། ཁོ་སློབ་གྲྭ་ཐོན་ཚར་ཤག་ཟེར་ལབ་ཀྱི་རེད་བ། དེ་འདྲའི་ལབ་དུས་ཙམ་པ་ལ་ན་ནིང་ང་བོད་ལ་འགྲོ་དུས། ཨ་ནི་ག་རེ་ཟེར་དགོས་རེད། ཁོང་སློབ་གྲྭ་འགྲོ་བཞིན་པ་རེད་ཤག་འགྲིམ་བཞིན་པ་རེད་ཤག་ལབ་འོང་དུས། ད་ག་རེ་ལབ་ཡོང་གི་རེད་ཟེར་དུས་ཙམ་པ་ལ། ཁོ་སློབ་གྲྭ་འགྲོ་བཞིན་པ་རེད་ཤག་ལབ་དགོས་པ་མ་རེད། དུས་ཚོད་གཅིག་གི་ནང་ལོགས་ལ་ཁོ་སློབ་གྲྭ་འགྲོ་བཞིན་པ་རེད་ཤག་ཟེར་དགོས་རེད། དུས་ཚོད་དེ་ག་དུས། ན་ནིང་ང་བོད་ལ་འགྲོ་དུས་ཁོ་སློབ་གྲྭ་འགྲིམ་བཞིན་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དུས་ཀྱི་ཆ་ནས་འདས་པ། བྱ་བའི་ཆ་ནས་ད་ལྟ་བ་ཆགས་ཀྱི་ཡོད་པ་ཡིན་ཙང་འདིའི་མིང་ལ་འདས་པའི་ད་ལྟ་བ་ཟེར་གྱི་ཡོད་རེད། འོ་ཡ། དེ་བྱས། དེའི་གཞུག་གུ་འདི་ལ་གསུམ་པ་འདི་ལ་འདས་པའི་མ་འོངས་པ་ཟེར་དེ་རེད། འདས་པའི་མ་འོངས་པ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་བསམ་བློ་བཏང་དང་རིག་པ་འགྲོས་གཅིག་པ་རེད་ད། དུས་ཀྱི་ཆ་ནས་དུས་འདས་པ་ཡིན་པ་བྱས། བྱ་བ་གང་ཡང་རུང་བ་ཞིག་བྱེད་རྒྱུ་ཡིན་པ། དཔེར་ན་ཆ་བཞག་གི་ཡིན་ན། ཁ་སང་དགོང་དག་ཆུ་ཚོད་4་པ་ཟེར་བ་ཁྱོད་དགོང་དག་ཁ་ལག་ཟ་ཚར་ཡིན་པས་ཟེར་ན། ཁ་སང་དགོང་དག་ནི་ག་ཟེར་དགོས་རེད། ཆུ་ཚོད་4་པ་ཟེར་བ་ལ་ང་དགོང་དག་ཁ་ལག་ཟ་རྒྱུ་ཡིན་ཟེར་ལབ་ན། ཁ་ལག་ཟ་རྒྱུ་རེད་པས་ལབ་ན་མ་རེད་པ། ད་ལྟ་ཟ་ཚར་རེད་པ། དེ་ནས་ཟ་རྒྱུ་ཡིན་ལབ་དེ་ག་རེ་ལབ་དགོས་རེད་ཟེར་ན། ཁ་སང་ཟེར་དགོས་རེད། ཁ་སང་འདས་པ་རེད་པ། འདས་པ་གི་དུས་ཚོད་གཅིག་གི་ནང་ལོགས་ལ་བྱ་བ་གང་ཡང་རུང་བ་ཞིག་བྱེད་རྒྱུ་རེད་པ། དེ་འདྲ་ཡིན་ཙང་ང་ཁ་སང་ཆུ་ཚོད་4་པ་ལ་ང་ཁ་ལག་ཟ་རྒྱུ་ཡིན་ཟེར་ལབ་ཡོད་རེད་པ། དེ་འདྲའི་ལབ་ཡ་དེ་ཚོ་དེ་ལ་འདས་པའི་མ་འོངས་པ་ཟེར་དགོས་རེད། དཔེར་ན་ངས་འདི་ནང་ལ་དཔེ་མཚོན་འདྲ་པོ་བྱས་ན། ན་ནིང་ཟླ་བ་2་པའི་ནང་ངས་དེབ་འདི་བརྩམ་རྒྱུ་རེད་ལབ་ཡོད་རེད་པ། ཁྱེད་རང་འདི་གཅིག་གཅིག་བྱས་ཚར་དོ། མ་རེད་མ་རེད། ང་དུས་ཚོད་འདི་འདྲའི་ཅིག་ནང་ལ་ངས་ལས་ན་ནིང་ཁ་སང་དགོང་དག་ང་འདི་འདྲའི་ཅིག་སྐབས་ལ་ནང་ལ་སླེབས་རྒྱུ་ཡིན་ཟེར་ལབ་ཡོད་རེད་པ། ད་དཔེར་ན་ཡང་བསྐྱར་དཔེ་འདྲ་བཞག་ན། ཁ་སང་ཨ་ནི་འདུག་བ་ལ་ཡ་དགོང་དག་ཆུ་ཚོད་10་པ་ཙམ་ལ་ཡ། ཨ་ ཨ་ནི་རྐུ་མ་ཅིག་ཤོར་ཤག་ལབ་ཡིན་ན། ད་ཕལ་ཆེར་ཁྱག་མེད་འགྲོ་ལབ་ཅིག་ལབ་ཡིན་ན། འོ་ཙི་ཨ་འདྲས་མ་ལབ། ཁ་སང་དགོང་དག་ཆུ་ཚོད་10་པ་ལ་ད་ང་ཕྱིན་ནས་ནང་ལ་སླེབས་རྒྱུ་ཡིན་ཟེར་འདྲ་པོ་ཅིག་ལབ་ཀྱི་རེད་པ། དེ་ག་རེ་རེད་ཟེར་དུས་ཙམ་པ་ལ་འདས་པའི་མ་འོངས་པ་ཟེར་དེ་རེད། ནང་ལ་སླེབས་ཚར་བས་ལབ་ན་རྗེས་ལ་ད་སླེབས་ཚར་བ། ཁ་སང་ཆུ་ཚོད་10་པ་ལ་ཟེར་དུས་འདས་པ་རེད། ནང་ལ་སླེབས་རྒྱུ་རེད། ལས་ཀ་དེ་མ་འོངས་པ་རེད་པ། དེ་འདྲ་ཡིན་པ་ཡིན་ཙང་དུས་ཙམ་པ་ལ་དེ་ཡི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན་འདས་པའི་མ་འོངས་པ་ཟེར་དགོས་རེད། སྔ་ལོ་དུས་ཚོད་འདི་འདྲའི་ཙམ་ལ་ངས་ཡི་གེ་དེ་བྲི་རྒྱུ་རེད། ཨ་ནི་ན་ནིང་ཟླ་བ་འདི་འདྲའི་ཅིག་གི་སྐབས་ལ་ང་ཚོ་ཕ་གིའི་དགོན་པའི་ནང་ལོགས་ལ་ཡ་རྒྱུགས་སྤྲོད་དེ་ཚུགས་རྒྱུ་རེད་ཟེར་ཡ་འདྲ་བོ་དེ་འདྲ་ལབ་དགོས་རེད་པ། འོ་ཡ། དེ་གས་དེ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་འདས་པའི་ཨ་ནི་མ་འོངས་པ་ཟེར་ནས་དེ་གས་དེ་ད་གསུམ་དེ་འདས་པའི་འདས་པ། འདས་པའི་ད་ལྟ་བ། འདས་པའི་ཨ་ནི་ག་རེ་ཟེར་དགོས་རེད་པས་མ་འོངས་པ་ཟེར་ནས། འདས་པའི་འདས་པ་ནི་དུས་འདས་པ་ཅིག་གི་ནང་ལ་བྱ་བ་འདས་པ། འདས་པའི་ཨ་ནི་ད་ལྟ་བ་ཟེར་མཁན་དེ་དུས་འདས་པའི་ནང་ལ་བྱ་བ་ད་ལྟ་བ། ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་འདས་པའི་མ་འོངས་པ་ཟེར་མཁན་དེ་དུས་འདས་པའི་ནང་ལ་བྱ་བ་མ་འོངས་པ། འོ་དེ་འདྲའི་ཅིག་སྟོན་གྱི་ཡོད་རེད། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་བ་དེ་ལ་ཡང་ནང་གསེས་གསུམ། ད་དེ་རིགས་པའི་འགྲོས་གཅིག་པ་རེད། འོ་ཡ། ད་ལྟ་བའི་གི་དུས་གསུམ་གྱི་ནང་ལོགས་ཀྱི་འདས་པ་འདི་ག་རེ་ཟེར་དགོས་རེད། གསུམ་དེ། འདས་པའི་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་བའི་འདས་པ། ད་ལྟ་བའི་ད་ལྟ་བ། ད་ལྟ་བའི་མ་འོངས་པ་ཟེར་དེ་རེད། ད་དེ་ཡང་བེད་སྤྱོད་བཏང་སྟངས་འདྲ་བོ་ཅིག་ལབ་པ་ཡིན་ན། དང་པོ་ད་ལྟ་བའི་འདས་པ་ཟེར་ཡ་འདྲ་བོ་ཅིག་ཡིན་ན་ད་གིན་གོང་ལ་ཞུ་ཡ་དེ་རེད། ད་ལྟ་རང་ང་ཟས་ཚར་ཟིན། ཁོ་ད་ལྟ་རང་ཕྱིན་སོང་ལབ་ཀྱི་རེད་པ། ང་ཚོ་སྐད་ཆ་ནང་ལ་ཡོད་རེད་པ། ད་དེ་ཚད་མ་རིག་པའི་འགྲོས་ཁྱེར་སླེབས་ཡ་ཡོད་མ་རེད་མ་གཏོགས། སྤྱིར་བཏང་ད་ལྟ་བ་རག་གི་ཁོ་རང་མ་རེད། ད་དུང་ཐལ་འགྱུར་བའི་གི་རིགས་པའི་འགྲོས་ཁྱེར་སླེབས་ན་ད་ལྟ་བ་བཏགས་དོན་བཙལ་བའི་ཚེ་ན་རྙེད་ཀྱི་མ་རེད་པ། དེ་འདྲའི་རང་ཁྱེར་སླེབས་ཀྱི་ཡོད་མ་རེད། དབུ་མའི་ཚད་མ་རིག་པ་དང་། དབུ་མའི་གི་རིགས་པ་དེ་ཚོ་རྣམ་པ་ཐམས་ཅད་དུ་ཁྱེར་གྱི་ཡོད་མ་རེད་མ་གཏོགས་པ་ནི། བཏགས་དོན་བཙལ་བའི་ཚེ་ན་མ་རྙེད། ཨ་ནི་དཔེ། ཀུན་རྫོབ་ཙམ་ཐ་སྙད་ཙམ་མིང་རྐྱང་བཏགས་ཡོད་ཙམ་བཞག་དེ་ནས་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་ཀྱི་རེད། དེ་ཡིན་ན་ཡང་ད་ལྟ་འདི་ག་རེ་ཟེར་ན་ད་ལྟ་བའི་འདས་པ་ཟེར་མཁན་དེ་ངས་ད་ལྟ་རང་བྲིས་ཚར་བ་ཡིན། ང་ད་ལྟ་རང་བྱས་ཚར་བ་ཡིན་ཟེར་ཡ་ཅིག་ཡོད་རེད་པ། ངས་ད་ལྟ་རང་ཁ་ལག་ཟས་ཚར་བ་ཡིན། ང་ཟ་ཐུབ་ས་མ་རེད་ཟེར་ཡ་ཅིག་འོ་དེ་གས་དེ་ད་ལྟ་བའི་འདས་པ་རེད། ད་ལྟ་བའི་ད་ལྟ་བ་ནི་བཤད་མི་དགོས་པ་ཅིག་རེད། ང་ད་ལྟ་ང་སྐད་ཆ་འཆད་བཞིན་པ་ཡིན། སློབ་ཚན་ཁྲིད་བཞིན་པ་ཡིན་ཟེར་ཡ་དེ་རེད། ད་ད་ལྟ་བའི་མ་འོངས་པ་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། ད་བྱེད་ལས་མ་འོངས་པ་ཟེར་ཡ་ཅིག་ཡོད་རེད་པ། དེ་རེད། ད་དེ་བྱེད་ལས་མ་འོངས་པ་ཟེར་ཡ་དེ་རེད། དུས་ད་ལྟ་བའི་ནང་ལ་བྱ་བ་གང་ཞིག་བྱེད་རྒྱུ་ཡིན་པ་སྟོན་པ། དཔེར་ན། དེ་རིང་ངས་ཡི་གེ་འབྲི་རྒྱུ་ཡིན། ད་ལོ་ཁོང་གིས་དེབ་དེ་རྩོམ་རྒྱུ་རེད། ད་ལོ་ཁོང་གིས་དེབ་དེ་རྩོམ་རྒྱུ་རེད་ཟེར་ཡ་འདྲ་བོ། འོ་དེ་གས་དེ་ད་ལྟ་བའི་མ་འོངས་པ་ཟེར་མཁན་དེ་རེད། ད་ཐ་མ་དེ་མ་འོངས་པའི་གི་ནང་གསེས་ཀྱི་དུས་གསུམ་གྱི་རྣམ་གཞག་དེ་ག་འདྲ་རེད་ཟེར་དུས། མ་འོངས་པའི་འདས་པ། མ་འོངས་པའི་ད་ལྟ་བ། མ་འོངས་པའི་མ་འོངས་པ་ཟེར་ནས་གསུམ། ད་དེའི་ནང་ལོགས་ནས་མ་འོངས་པའི་འདས་པ་ཟེར་མཁན་དེ་ག་རེ་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་རེད། འབྱུང་འགྱུར་གྱི་དུས་ཚོད་མ་འོངས་པ་ཅིག་གི་ནང་ལོགས་ལ་བྱ་བ་གང་རུང་བ་ཅིག་བྱས་ཚར་བ། དཔེར་ན། ཕྱི་ལོ། ཨ་ནི་ག་ཟེར་དགོས་རེད། 2020། ཕྱི་ལོ་ཨ་ནི་ག་ཟེར་དགོས་རེད། སང་ཉིན་ཆུ་ཚོད་འདི་གམ་ཞིག་ལ་ང་ཚོ་ཕལ་ཆེར་ཨ་ནི་མེ་འཁོར་ནང་ལ་ཐོན་ཚར་གི་རེད་ཟེར་ཡ་འདྲ་བོ། ཨ་ནི་སང་ལོ་ཨ་ནི་དུས་ཚོད་འདི་འདྲའི་ཅིག་གི་ནང་ལོགས་ལ་ད་ང་ཚོ་ཚང་མ་ལོ་ནད་ཡམས་དེ་ལས་གྲོལ་ཚར་གི་རེད་ཟེར་ཡ་འདྲ་བོ། འོ་དེ་འདྲའི་བཟོ་འདྲ་བོ་ཅིག་ལ་ཡིན་ན་ག་རེ་ཟེར་དུས་ཙམ་པ་ལ་མ་འོངས་པའི་འདས་པ་ཟེར་ཡ་དེ་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན་སང་ལོ་ངས་དེབ་དེ་བརྩམས་ཚར་ངེས་རེད་ཟེར་ཡ་འདྲ་བོ། ཨ་ནི་སང་ཉིན་ཆུ་ཚོད་འདི་འདྲའི་ཅིག་གི་ངས་རང་ལ་ཡི་གེ་དེ་བཏང་ཚར་གི་རེད་ཟེར་ཡ་འདྲ་བོ། ཡི་གེ་བཏང་ཚར་ཡོད་རེད་པས། ཚར་ཡོད་མ་རེད། ཡིན་ན་ཡང་མ་འོངས་པའི་དུས་ཚོད་གཅིག་གི་ནང་ལོགས་ལ་ལས་ཀ་དེ་བྱས་ཚར་བ་སྟོན་གྱི་ཡོད་རེད་པ། དེ་འདྲ་ཡིན་ཙང་མ་འོངས་པའི་འདས་པ་ཟེར་ཡ་དེ་ཆགས་པ་རེད། ད་མ་འོངས་པའི་ད་ལྟ་བ་ཟེར་ཡ་དེ་ག་རེ་རེད་ཟེར་ན། འབྱུང་འགྱུར་གྱི་དུས་ཚོད་མ་འོངས་པ་ཅིག་གི་དུས་ཚོད་ཅིག་གི་ནང་ལོགས་ལ་ཡང་བྱ་བ་གང་ཡང་རུང་བ་ཅིག་བྱེད་བཞིན་པ་སྟོན་པ་ཅིག་ལ་ཟེར་གྱི་ཡོད་རེད། དཔེར་ན། སང་ལོ་ཟླ་བ་དང་པོའི་ནང་ངས་དེབ་དེ་རྩོམ་བཞིན་ཡོད་རེད། ལོ་རྗེས་མའི་གི་ཟླ་བ་འདི་འདྲའི་ཅིག་གི་སྐབས་ལ་ཕལ་ཆེར་ང་བོད་ལ་འགྲོ་བཞིན་པ་རེད། ཟེར་ཡ་འདྲ་བོ་དེ་འདྲའི་ལབ་ཡིན་ན་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མ་འོངས་པའི་ད་ལྟ་བ་ཆགས་བསྡད་ཡོད་རེད། མ་འོངས་པའི་མ་འོངས་པ་ནི་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ད་མ་འོངས་པའི་སྐད་ཆ་བཤད་ཡ་དེ་རེད། འོ་དེ་གས་དེ་གནས་ཚུལ་དེ་ཧ་ཅང་གལ་ཆེན་པོ་རེད། འོ་དེ་བྱས་ནས་དུས་གསུམ་གྱི་ནང་གསེས་ཀྱི་དུས་གསུམ་གྱི་རྣམ་གཞག་ཞིག་འདུག་བ། དེ་རེད། དེ་ཕལ་ཆེར་ཨ་ནི། དེ་འདྲའི་ཅིག་གིས་འཐུས་པ་བྱས་ནས་ངས་ག་རེ་ཞུ་དགོས་རེད་པ་ནི། ད་དེ་ཞུ་དགོས་དེ་ལ་མཁས་དབང་རྒན་བེ་རི་འཇིགས་མེད་ཀྱིས་བྲིས་བཞག་ཆོག་ཞུ་རེད་པ། དེ་ངས་ཁྱེད་རྣམ་པ་ཚོ་ལ་པར་ཞིག་བརྒྱབ་ནས་བསྐུར་གྱི་ཡིན། འོ་ཡ། དེབ་འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཡིན་རྒྱུ་འགྲོ་སྟངས་འདྲ་པོ་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ཡང་དཔེར་བརྗོད་དེ་ཚོ་བྲིས་ཏེ་ཏོག་ཙམ་ཅིག་གཞུང་ལུགས་ཆེན་པོའི་ནང་གི་དཔེར་བརྗོད་འདྲ་པོ་དང་། ཡང་ཅིག་ཁུངས་ཐུབ་པོ་འདྲ་པོ་ཡོད་རེད། ད་ལྟ་ངས་དཔེར་བརྗོད་ཡོངས་སུ་རྫོགས་པ་འདི་ཁ་ཡོད་ལག་ཡོད་ཀྱི་དཔེར་བརྗོད་རྐྱང་རྐྱང་རེད་མ་གཏོགས་གཞུང་ཆེན་པོ་ལ་གཏུགས་བཞག་པའི་དཔེར་བརྗོད་མ་རེད། གཞུང་ཆེན་པོ་ལ་གཏུགས་བཞག་རྒྱུ་དཔེ་བརྗོད་དེ་འདྲ་ལ་དགའ་པོ་འདུག་བ། དེང་སང་དེ་འདྲ་ལ་དགའ་པོ་ཡོད་པ་ཡིན་ན་ཡང་ང་ཚོ་འདི་གས་དེ་ངས་པར་བརྒྱབ་ནས་བསྐུར་བ་ཡིན་ན་ཏོག་ཙམ་ཐུགས་ཕན་གསོས་ཡ་དང་། ཨ་ནི་ཡང་ཞིབ་འཇུག་ཆེན་པོ་བྱེད་ཡ་དང་ཁུངས་དྲང་དགོས་ས་དེ་འདྲ་ལ་འདི་གས་དེ་ཡག་པོ་ཡོད་རེད། ཨོ་ཡ། ད་ལྟ་མཁས་དབང་བེ་རི་འཇིགས་མེད་ཀྱི་རྟགས་འཇུག་གི་འགྲེལ་པ་མཁས་པའི་དགོངས་རྒྱན་གྱི་ཤོག་གྲངས་108་ཐོག་ལ་འདུག་བ། དུས་གསུམ་གྱི་དབྱེ་བ་རྒྱས་པར་བཤད་པ་ཟེར་གྱི། དེ་གི་དཔེ་མཚོན་དང་པོ་དེ། འདས་པའི་འདས་པ། འདས་པའི་འདས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། བརྗོད་བྱའི་དངོས་པོའམ་བྱ་བ་དེ་ཉིད་སྔར་ནས་བྱུང་ཚར་ཞིང་དེ་ཉིད་བྱས་ཟིན་གྱི་ཁྱད་པར་དུ་བྱས་པའི་རྗོད་བྱེད་ཀྱི་སྟོན་ཚུལ་ཞིག་སྟེ། དཔེར་ན། རྒྱལ་པོ་མྱ་ངན་མེད་ཀྱི་སྐབས་སུ་བཀའ་བསྡུ་དང་པོ་བྱས་ཟེར་ཡ་འདྲ་པོ་ཡིན་ན་འདས་པའི་འདས་པ་བྱས། འདི་ཡོངས་གྲགས་རེད། ད་འདས་པའི་ད་ལྟ་བ་ཟེར་མཁན་དེ་ག་འདྲ་རེད་ཟེར་ན། རྗོད་བྱེད་ཀྱི་གནས་སྐབས་སུ་བྱུང་ཟིན་པའི་བྱ་བ་ཞིག་འབྱུང་བཞིན་པའི་སྐབས་ཀྱི་ཁྱད་པར་གསལ་བྱེད་དེ། དཔེར་ན། དེ་ཡི་ཚེ་བཅོམ་ལྡན་འདས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ལོ་སྔ་མའི་དཔྱིད་ཟླ་ཤར་བ་ན་ཞིང་པ་རྣམས་ཀྱིས་ཞིང་ལ་ཆུ་འདྲེན་ལྟ་བུ། དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འདས་པའི་ད་ལྟ་བ་ཟེར་མཁན་དེ་ཆགས་བསྡད་ཡོད་རེད། འདས་པའི་ད་ལྟ་བ་ཆགས་ཡ་དེ་ལོ་སྔོན་མ་གི་དཔྱིད་ཟླ་ཤར་བ་ན་ཟེར། ལོ་སྔོན་མ་རེད། དུས་ཚོད་ཀྱི་ཆ་ནས། ཞིང་པ་རྣམས་ཀྱིས་ཆུ་འདྲེན་ཞེས་ནས་འདྲེན་དེ་ད་ལྟ་བ་བྲིས་འདུག་བ། ཕ་ཡི་རིན་ལ་རང་ས་རང་གིས་འཛིན་བཞིན་པ་རེད་ཟེར་ཡ་འདྲ་བོ། འོ་དེ་གས་དེ་ད་ང་ཚོ་གཞུང་ཆེན་པོའི་གི་ཚུལ་ཁྱེར་རྒྱུ་རེད། འོ་དེ་གས་དེ་འདས་པའི་ཨ་ནི་ད་ལྟ་བ་བྱས། ད་འདས་པའི་མ་འོངས་པ་ཟེར་མཁན་དེ་བྱུང་ཟིན་པའི་གནས་སྐབས་ཀྱི་བྱ་བ་མ་འོངས་པ་གསལ་བྱེད་དེ། དཔེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་འདི་ཉིད་མངོན་པར་རྫོགས་པར་སངས་རྒྱས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཉིད་འཆད་པར་འགྱུར་རོ། ཟེར་ཡ་འདྲ་བོ་དང་། སྒྲིག་ཁྲིམས་སྡོམ་དགོས་ཞེས་དགེ་བསྐོས་སྔོན་མའི་སྐབས་ནས་བཅའ་ཡིག་ལ་བཀོད་ཡོད་ཟེར་ཡ་འདྲ་བོ། ལོ་སྔོན་མ་ནས་རྒྱུགས་སྤྲོད་བྱ་རྒྱུ་ཡིན་ཞེས་དགེ་རྒན་རྣམས་ལ་ཞུས་ཟིན་ཟེར་ཡ་འདྲ་བོ། དེ་གས་དེ་འདས་པའི་མ་འོངས་པ་ཟེར་ཡ་དེ་རེད། ད་དེ་གཞུག་གུ་དེ་ལ་ད་ལྟ་བའི་གི་འདས་པ་འདྲ་བོ་ཅིག་ལ་དཔེ་མཚོན་བཞག་པ་ཡིན་ན། བརྗོད་པའི་གནས་སྐབས་དེར་བྱ་བ་གང་ཞིག་བྱས་ཚར་མ་ཐག་སྟོན་པ། དེ་ངས་ད་གིན་ཞུས་ཡིན་པ། བྱས་ཚར་མ་ཐག་ཟེར་ཆོག་བྱས་ཚར་མ་ཐག་དེ་ཚད་མ་རིག་པའི་ཐོག་ནས་བསམ་བློ་བཏང་ན་ད་བྱས་ཚར་རྒྱུ་རེད་དེ། དེ་དཔེ་བྱས་ཚར་ནས་དཔེར་ན་ཅིག་ག་རེ་ཟེར་དགོས་རེད། ཅིག་མི་དེ་བསྡད་ནས་རྐུབ་བཀྱག་ཡ་དཔེ་དེ་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། བསྡད་ས་གི་རྐུབ་བཀྱག་དེ་གི་དྲོད་ཁོ་རང་ཡལ་མེད་རྒྱུ་ཅིག་ཡོད་རེད་པ། འོ་དེ་འདྲ་འདྲ་པ། བྱས་ཚར་མ་ཐག་དེ་གི་དོན་གྱི་དེ་ལ་འདས་པའི་ཐག་ག་རེ་ཟེར་དགོས་རེད། ད་ལྟ་བའི་འདས་པ་ཟེར་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན། སངས་རྒྱས་མ་ཐག་ཏུ་ཆོས་འཁོར་བསྐོར་ཟེར་ཡ་འདྲ་བོ། ངས་ད་ལྟ་སྐད་ཆ་བཤད་མ་ཁད་ཡིན་ཟེར་ཡ་འདྲ་བོ། ངས་ཆོས་དེ་སྒྲུབ་ཚར་ཙམ་ཡིན། ད་ལྟ་མཐོང་མ་ཐག་པ་རེད། ངས་ད་ལྟ་དཔེ་དེ་རིང་རང་ནས་གཞི་ནས་འགོ་བརྩམས་ཡིན་ཟེར་ཡ་འདྲ་བོ་དེ་གས་དེ་རེད། དེ་ནས་དེ་གཞུག་གུ་དེ་ལ་ལྔ་པ་ད་ལྟ་བའི་ད་ལྟ་བ་ཟེར་ཡ་དེ་རེད། དེ་ནི་ཡོངས་གྲགས་ཀྱི་ང་ཚོས་ད་ལྟ་ཆོས་སྒོམ་བཞིན་པ་ཟེར་ཡ་དེ་རེད། ད་དྲུག་པ་ད་ལྟ་བའི་མ་འོངས་པ་ཟེར་མཁན་དེ་བརྗོད་པའི་གནས་སྐབས་ཀྱི་བྱ་བ་མ་འོངས་པ་གཞི་ནས་ཡོང་བ་ཅིག་གསལ་བར་བྱེད་པ། དཔེར་ན་ཆ་བཞག་ན་ད་ལྟར་གདམས་ངག་གནང་རྒྱུ་རེད་ཟེར་ཡ་འདྲ། ཕེབས་རྒྱུ་གཏན་འཁེལ་སོང་ཟེར་ཡ་འདྲ་བོ་དང་། མིག་གིས་གཟུགས་མཐོང་ནུས་ཟེར་ཡ་འདྲ་བོ་དེ་གས་དེ་དེ་བྱས། ད་མ་འོངས་པ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། མ་འོངས་པའི་འདས་པ་དེ་ནི་བརྗོད་པའི་གནས་སྐབས་ཀྱི་བྱ་བ་མ་འོངས་པ་ཞིག་བསྒྲུབས་ཚར་བའི་དུས་ཀྱི་ཁྱད་པར་གསལ་བྱེད། དཔེར་ན་རིན་ཆེན་ཕྲེང་བའི་ནང་ལ། བདག་ཉིད་ཁོ་ན་བསླུས་པར་འགྱུར་ཟེར་ཡ་འདྲ་བོ། ཨ་ནི་ཕོངས་པ་དག་ནི་ཐོབ་འགྱུར་ཞིང་། བཅོམ་པ་དག་ནི་བརྟན་མ་ཡིན་ཟེར་ཡ་འདྲ་བོ། སྤྱོད་འཇུག་ནང་ལ། བདག་མེད་མཐོང་བས་གྲོལ་འགྱུར་ཕྱིར་ཟེར། ཨ་ནི་སྟོང་ཉིད་མཐོང་བས་ཅི་ཞིག་བྱ་རེད་པས། དེ་འདྲའི་འདྲ་བོ་ཅིག་དེ་འདྲའི་བཟོ་འདྲ་བོ། དབུ་མ་བཞི་བརྒྱ་པ་ལས་ཨ་ནི་ག་རེ་ཟེར་དགོས་རེད། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ཡ་འདྲ་བོ། ཨ་ནི་ཡང་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བའི་ནང་ལོགས་ལ། སྟོང་ཉིད་ལྟ་བ་གོམས་བྱས་པས། ཨ་ནི་ཉོན་མོངས་འཇུག་པ་བཅོམ་ཕྱིར་རོ་ཟེར་ཡ་འདྲ་བོ། དེ་གས་དེ་དེ་རེད། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཡིན་ན་དེ་རེད་པ། ལུས་ལས་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་བྱས་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ཡ་དེ་རེད། བཅོམ་པར་འགྱུར་ཟེར་འོང་དུས་ཁྱད་མཚར་ཞེ་པོ་ཆགས་འགྲོ་རེད་པ། བཅོམ་པར་འགྱུར་ཟེར་དུས་བཅོམ་ནི་འདས་པ་རེད། འགྱུར་དེ་ནི་མ་འོངས་པའི་གི་ཚིག་རེད། ཨ་ནི་ག་འདྲས་ཅིག་ཆགས་འགྲོ་གི་འདུག་ཟེར་ལབ་འོང་དུས་དེ་ནི་མ་འོངས་པའི་འདས་པ་ཟེར་མཁན་དེ་ཆགས་འགྲོ་རེད། མ་འོངས་པའི་འདས་པ་ཟེར་མཁན་དེ་གི་ག་རེ་ཟེར་དགོས་རེད་ཟེར་དུས་དུས་མ་འོངས་པ་ཡིན་པ་བྱས། བྱ་བ་གང་ཡང་རང་བཞིན་བྱས་ཚར་བ་ཡིན་པ་ཅིག་ལ་སྟོན་ཡོང་གི་རེད། གཏི་མུག་བཅོམ་ཚར་བའི་གཞུག་གུ་དེ་ལ། བཅོམ་ཚར་བའི་གཞུག་གུ་དེ་ལ། ཟེར། ད་དཔེར་ན་ང་ལྟ་བུ་གཅིག་གིས་གཏི་མུག་བཅོམ་ཚར་བའི་གཞུག་གུ་དེ་ལ། ཨ་ནི་ཉོན་མོངས་གཞན་ཐམས་ཅད་ཀྱང་བཅོམ་ཚར་གི་རེད་པ། ཨ་རེད། ད་ལྟ་བཅོམ་ཡོད་རེད་པས་ལབ་ན་བཅོམ་ཡོད་མ་རེད། གཏི་མུག་བཅོམ་ན་ཉོན་མོངས་གཞན་ཐམས་ཅད་ཀྱང་བཅོམ་པར་འགྱུར་གི་རེད་ཟེར་ལབ་རེད། རེད་པ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ནས་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེའི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན་མ་འོངས་པའི་འདས་པ་ཟེར་དགོས་རེད། ད་འདི་གལ་ཆེན་པོ་ཞེ་པོ་རེད་ད། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ཡ་འདྲ་པོ་དང་། བདག་མེད་མཐོང་བས་གྲོལ་འགྱུར་ཕྱིར་ཟེར་ཡ་འདྲ་པོ་ཅིག་འདུག་བ། དེ་འདྲའི་འདྲ་པོ་དང་། འོ་དེ་གས་དེ་ག་རེ་རེད་ཟེར་ན། སྟོང་ཉིད་ལྟ་བ་གོམས་བྱས་པས། ཉོན་མོངས་འཇུག་པ་བཅོམ་ཕྱིར་རོ་ཟེར་ཡ་འདྲ་པོ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མ་འོངས་པའི་འདས་པ་ཟེར་དེ་ཆགས་བསྡད་ཡོད་རེད། ད་ནི་བརྒྱད་པ་མ་འོངས་པའི་ད་ལྟ་བ་ཟེར་མཁན་དེ་ཡིན་ན་ནི་ག་རེ་ཟེར་དུས་ཙམ་པ་ལ་མ་འོངས་པའི་དུས་ཚོད་གཅིག་གི་ནང་ལོགས་ལ་བྱ་བ་ག་གནས་སྐབས་ཀྱི་ཨ་ནི་བྱ་བ་མ་འོངས་པ་ཞིག་འགྲོ་བཞིན་པ་ཅིག་སྟོན་ཡ་དེ་ལ། དཔེར་ན་ཆ་བཞག་ན་བདག་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བར་བྱེད་ཟེར་ཡ་འདྲ་པོ་དང་། ལོ་རྗེས་མ་ལ་དབུ་མའི་གི་དཔེ་ཁྲིད་བྱེད་ཟེར་ཡ་འདྲ་པོ་དང་། མ་འོངས་པ་ལ་ཨ་ནི་རྗེ་བཙུན་བྱམས་པའི་གི་ཆོས་ཀྱི་འཁོར་ལོ་བསྐོར་བའི་ཚེ་ཟེར་ཡ་འདྲ་པོ། དེ་འདྲའི་དེ་གས་དེ་མ་འོངས་པའི་ཨ་ནི་ད་ལྟ་བ་བྱས་ནས། ཨ་ནི་མ་འོངས་པའི་མ་འོངས་པ་ནི་ནམ་རྒྱུན་གྱི་ནང་ང་ཚོ་མ་འོངས་པ་ཡོངས་གྲགས་ཀྱི་མ་འོངས་པ་དེ་འདུག་སེ་རེད། འོ་ཡ། འདུག་སེ་ཡིན་དུས་ཙམ་པ་ལ་མཁས་དབང་རྒན་བེ་རི་གི་རྟགས་འཇུག་གི་འགྲེལ་པ་ཤོག་གྲངས་108 109 113་དེ་ལ་འོ་དེ་གི་སྐོར་དེ་འདུག་བ། འོ་དེ་གས་དེ་གནས་ཚུལ་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་འདྲའི་བྱས་ནས་བསམ་བློ་བཏང་འོང་དུས་གཞུང་ལུགས་ཁག་དེ་ཚོ་ནང་ལ་བལྟས་དང་། དེ་ནས་གཞི་ནས་གོ་བ་ལེན་ཡ་ལ་ཁྱད་པར་ཤུགས་ཆེན་པོ་ཡོད་རེད། འོ་དེ་འདྲའི་ཞིག་གི་འགྲེལ་བ་བྱས་ནས། ཨ་ནི་ཨ་ལགས་དོར་ཞི་རིན་པོ་ཆེ་གི་འོ་དེ་ཡང་བཀྲམ་སྟངས་དེ་ཏོག་ཙམ་འདྲ་གི་མ་རེད། དེ་ངས་སང་ཉིན་ཞུ་གི་ཡིན། འོ་ཡ། དེ་རིང་ང་ཚོ་གཙོ་བོ་ཆེ་ཤོས་འདྲ་བོ་དེ་ག་རེ་སྦྱངས་པ་རེད་ཟེར་དུས་ཙམ་པ་ལ། དང་པོ་དེ་ད་དགག་སྒྲའི་སྐུལ་ཚིག་སྐོར་ལ་ད་ཅིག་ཁ་འཕྲོས་བཤད་འདྲ་བོ་དེ་བྱས། དུས་གསུམ་གྱི་ནང་གསེས་ཀྱི་དུས་གསུམ་གྱི་རྣམ་གཞག་ཅིག་ཡོད་རེད་པ། མ་འོངས་པ་ལ་གསུམ། ད་ལྟ་བ་ལ་གསུམ། འདས་པ་ལ་གསུམ་བྱེད་སྟངས་དེ། དེ་གས་དེ་དཔེ་བརྗོད་དང་བཅས་པ། ཨིན་ཇི་ཏོག་ཙམ་མཁྱེན་མཁན་ཡིན་ན་ཨིན་ཇི་དང་ཕར་སྦྱར། ཨིན་ཇི་མ་མཁྱེན་པ་ཡིན་ན་ཡང་སྐད་ཡིག་ནང་ལོགས་ལ་སོ་སོའི་སྐད་ཡིག་ནང་ལོགས་དེ་འདྲ་ཡོད་རེད་པ། ཡོད་པ་དེ་གས་དེ་ལ། འོ་ཡ། ཞིབ་ཚགས་པོ་འདྲ་བོ་ཅིག་གི་ཐོག་ནས་བསམ་བློ་བཏང་བྱས་ནས་འོ་འདི་འདྲས་ཅིག་རེད་ཤག་བསམ་ས་གི་ཐག་གཅོད་འདི་འདྲས་ཤིག་གནང་ཐུབ་ན་ཡག་པོ་ཡོད་རེད། དེ་གཅིག་དང་། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་ཡི་གེ་བྲིས་འོང་དུས་ཙམ་པ་ལ་ཁ་ཤས་ཀྱི་དྲི་བ་འདི་འདྲས་སླེབས་ཀྱི་འདུག་བ། ཨ་ནི་དཔེར་ན་ངས་ཡི་གེ་འདི་འབྲི་གི་ཡོད་ཟེར་འགྲོ་བ་དང་། ངས་བྱེད་ཀྱིན་ཡོད་ཟེར་དུས་ཙམ་པ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ན་ཀྱིན་དང་། དཔེར་ན་ཆ་བཞག་གི་ཡིན་ན་ངས་མཐོང་གིན་འདུག་ལབ་དུས་ཙམ་པ་ལ་ལྟ་གིན་ཡོད་ཟེར་དུས་ག་གི་གུ་གི་ན་གིན་དེ་ཚོ་འགྲིག་གི་རེད་པས་འགྲིག་གི་མ་རེད། དེ་ལས་ད་ལྟ་བཞིན་ཡོད། ཨ་ནི་བྱེད་བཞིན་ཡོད་འབྲི་དགོས་རེད་མ་གཏོགས་བྱེད་ཀྱིན་ཡོད་ཟེར་ཡ་འདྲ་པོ་དང་། ཨ་ནི་མཐོང་གིན་ཡོད་ཟེར་ཡ་འདྲ་པོ་དང་དེ་ཚོ་ཡག་པོ་མི་འདུག་ཟེར་ནས་བསམ་བློ་བཏང་བསྡད་མཁན་ཡོད་རེད་དེ། ཡིན་ན་ཡང་དེ་གས་དེ་ཕལ་ཆེར་འགྲིག་པ་འདྲ། འགྲིག་པ་ཡིན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་ངས་གཞུང་ད་ག་རང་པར་བརྒྱབ་ནས་ངས་ཉར་ཡོད་མ་རེད་མ་གཞི། འོ་གཞུང་ཆེན་པོ་དེ་ཚོ་གི་ནང་ལོགས་ཀློག་དུས་ཙམ་པ་ལ་ཨ་ནི་བྱེད་བཞིན་པ་དེ་ཚོ་དེ་ལ་བྱེད་ཀྱིན་པ་ཟེར་ཡ་འདྲ་པོ་ལབ་ཀྱི་འདུག་བ། ད་ནང་བཞིན་གྱི་མཐོང་བཞིན་པ་དེ་གས་དེ་ལ་མཐོང་གིན་པ་ཟེར་བྱས་ནས་མཐོང་གིན་ཟེར་ཡ་འདྲ་པོ་དེ་འདྲས་ལབ་བསྡད་པ་དེ། འོ་གཞུང་ལུགས་ནང་ལོགས་ལ་འདུག་དེ་འདྲས་ཡིན་པ་ཡིན་ཙང་། ཨ་ནི་བྱེད་བཞིན་པ་དང་བྱེད་ཀྱིན་པ་གཉིས་དོན་གཅིག་དང་། ཨ་ནི་མཐོང་བཞིན་པ་དང་མཐོང་གིན་པ་གཉིས་དོན་གཅིག་བྱས་ནས་བསམ་བློ་བཏང་པ་ཡིན་ནའི་ཕལ་ཆེར་མ་འགྲིག་པ་གང་ཡང་མི་འདུག་དེ་གས་ཀྱི་ཐད་དེ་ལ་སྔོན་མ་སྔོན་མ་མཁས་དབང་རྡོ་རྗེ་རྒྱལ་པོ་ལ་དྲི་བ་དེ་འདྲས་བཏང་ཡོད་རེད། དེ་གས་དེ་ད་ལྟ་ང་དེབ་དེ་ཚོ་ཕལ་ཆེར་མི་འདུག་མཁས་དབང་རྡོ་རྗེ་རྒྱལ་པོ་ལ་དྲི་བ་དྲིས་ལན་བྱེད་རྒྱུ་དེ་འདྲའི་ནང་ལོགས་ལ་དེ་ཚོ་དྲི་བ་དྲིས་ལན་དེ་ཚོ་ཡོད་རེད། ལགས་སེ། ད་དེ་འདྲས་ཅིག་གི་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་སང་ཉིན་ང་ཚོ་ཨ་ནི་ཨ་ལགས་དོར་ཞི་རིན་པོ་ཆེ་གི་ཨ་ནི་དུས་གསུམ་མར་བཀྲམ་སྟངས་དེ་བིས་ཅིག་ཞུས། ཨ་ནི་དེའི་སྒང་ལ་དེ་ནས་ཡང་བསྐྱར་དོགས་གཅོད་དེ་འདྲས་ཞུ་དགོས་ཡ་ཁ་ཤས་ཅིག་ཡོད་རེད། དེ་གས་དེ་མར་ཞུས། དེ་ནས་ཧ་ལམ་ཧ་ལམ་དུས་གསུམ་གྱི་རྣམ་གཞག་དེ་གས་དེ་ཚར་འགྲོ་གི་ཡོད་རེད། ལགས་སེ། ཨ་ནི་ང་ཚོ་སང་ཉིན་མཇལ་ཡོང་།